ང་ཚོ་ལོགས་ཀ་རེད། ང་ཚོ་ནེ་པ་ལི་ཁ་ཆེ་མ་རེད། ང་ཚོ་རྒྱ་མི་ཁ་ཆེ་མ་རེད། ང་ཚོ་སེན་ཊྲལ་ཨེ་ཤི་ཡ་ཀ་ཤི་གར་ཁ་ཆེ་མ་རེད། ང་ཚོ་ལ་དྭགས་ཁ་ཆེ་མ་རེད། ད་ཟེར་ན་ད་སྣ་ཁ་མང་པོ་ཡོད་རེད་ད། ད་བོད་ནང་ལོ་ཨི་གེས་ནས་བསྡད་པ་རེད། བོད་པའི་མི་ནང་བཞིན་བསྡད་པ་རེད། ད་རྒྱ་མིའི་བར་ང་ཚོ་ནི་མཱཛ་ལབ་མ་ཐུབ་ན། ང་ཚོ་མ་སޖིད་འགྲོ་མ་ཐུབ་ན། ད་ལ་དེ་བསྡད་ཡ་ཁག་པོ་ཞེ་པོ་ཞིག་རེད། ཕི་ནས་སྐད་ཆ་ཐོན་རེད། ད་དེ་བསྡད་ཐུབ་མི་འདུག་དེ་ནས་ཐོན་རེད་ཟེར། ད་ད་གའི་བྱ་བ་ད་ཕི་གི་བསྡད་མ་ཐུབ་ན་ང་ཚོ་རྒྱ་གར་ཕྱིན་ན་ཡག་གི་རེད་ཟེར། ད་དེ་ན་རྒྱ་གར་བྱ་བ་ད་ག་འདྲས་འགྲོ་རེད། ད་ཕི་ནས་ང་ཚོའི་ཕི་གི་ན་རྒྱ་གར་གི་ཁྱེད་རང་གི་ཀོན་སུ་ལེ་ཊི་ཡོད་རེད། ད་ཀོན་སུ་ལེ་ཊི་མཉམ་དུ་བཀའ་མོལ་གནང་ཕྱིན། ཁོ་རང་ཚོས་ལབ་རེད། ཨ་ལས་ཁྱེད་རང་ཚོ་ད་རྒྱ་གར་གི་མི་ཡིན་ད། ག་ཟེར་ཟེར་ན་ཁྱེད་རང་ཁ་ཆེ་རེད། དེའི་རྩ་བ་ལ་ང་ཚོས་རོགས་བྱེད་དགོས་ཟེར་ཁོ་རང་ཚོས་ད་ང་ཚོའི་ཨི་ཤུ་དེ་ཊེག་ཨབ་གནང་རེད། ད་དེའི་ནང་ཁྱེད་རང་གི་ང་ཚོའི་པར་ལི་མེན་ཊི་ནང་ཝའིཊ་པེ་པར་ཅིག་ཨི་ཤུ་བཏོན་རེད། ད་ཝའིཊ་པེ་པར་གི་ཀོ་པི་ནང་ཚོས་ལབ་ན་ལབ་དེ་ན་ཧ་གོ་གི། རྒྱ་གར་གི་ལབ་ཀྱི་ཡོད་རེད། ཨེ་ཅོ་རྒྱ་གར་གི་མི་རེད། ག་ཟེར་ཟེར་ན་པོའིན་ཊི་1 2 3 སྤྲད་ཡོད་རེད། རྒྱ་ནག་གི་ཡི་གེ་ན་རི་པ་ལའི་ལབ་ཀྱི་ཡོད་མ་རེད། ཁོ་རང་རྒྱ་གར་གི་མ་རེད། ཁོ་རང་ང་ཚོའི་བོད་ཀྱི་མི་རེད། རྒྱ་ནག་གི་མི་རེད། ག་ཟེར་ཟེར་ན་པོའིན་ཊི་1 2 3། ཕར་སི་ཊི་ཊའིམ་ཁ་ཆེ་ཊི་བེཊ་ན་ཡོད་དེ་8th་སེན་ཅུ་རི་གི་སྐོར་གསལ་གནང་གི། ད་8th་སེན་ཅུ་རི་ཕི་གི་ན་ཁྱེད་རང་གི་དེ་སུ་གོ་12th་སེན་ཅུ་རི་ན་ཁ་ཆེ་ཡོད་མིན་འདུག་ད་ཁ་ཆེ་ན་སྔས་མ་ག་རེ་ཟེར་ན། ད་ཊི་བེཊ་ཨ་རབ་ཝརལ་ཌི་ནས་ཁྱེད་རང་གི་ཨ་རབ་སེན་ཊྲལ་ཨེ་ཤི་ཡ་ནས་རྒྱ་ནག་སིལ་ཀི་རོཌ་ནང་ཊི་བེཊ་ལམ་ཁ་འཁྱེར་གྱི་ཡོད་ད། དེ་ནས་ཊི་བེཊ་ལམ་ཁ་ནས་ཁོ་ཅིན་ཕྱིན། ཅའི་ན། ཅའི་ན་ནས་ཊི་བེཊ་ཡུལ་ཅན་འགྲོ་གི་ཡོད་རེད། ད་མང་ཆེ་ཁྱེད་རང་གི་ཊེ་ཌར་སི་ཕེབས་གནང་དེ་12th་སེན་ཅུ་རི་རེད། ཕི་གི་ན་ད་ཁྱེད་རང་གི་ཀ་ཤི་མིར་གི་ཊེ་ཌར་སི་ལ་དྭགས་ལམ་ཁ་ནས། ཕི་ནས་ཀ་ཤི་མིར་ཊེ་ཌར་སི་གཅིག་པོ་མ་རེད། ཀ་ཤི་མིར་ཊེ་ཌར་སི་མིང་དེ་ཀ་ཤི་མི་རི་ཊེ་ཌར་སི་ཟེར་གྱི་ཡོད་རེད། ད་ལ་དྭགས་ནས་ཚོང་རྒྱབ་ཡ་བྱ་བ་ཁོ་རང་རྣམ་པ་ཊི་བེཊ་དང་ལ་དྭགས་བོར་ཌར་ནང་ཊེ་ཌིང་པར་ཊི་ནར་སི་ཡིན་བསྡད་ཡོད་རེད། ཕི་གི་ན་ཚོང་རྒྱབ་ཀྱི་ཡོད་རེད། ད་ཕི་གི་ན་ལ་དྭགས་ཁི་བྱས། སྦལ་ཏི་བྱས། ཀ་ཤི་མི་རི་བྱས། ཌོག་ར་ཡིན་ཡོད་སིང་རི་ཁོ་རང་རྣམ་པ་ཕི་གི་ཐེབས་ཡོད་རེད། ད་ཕི་ནས་ཕྱིན་ཅན་ད་ག་ལེ་ག་ལེ་ག་ལེ་ལམ་ཁ་དེ་ཕྱེ་གནང་རེད་པ། བོར་ཌར་ད་བྱང་ཐང་ལ་དྭགས་བོར་ཌར་ནས་ལྷ་ས་ཡང་ག་རོ་ཐག་རིང་གི་རེད། ཕི་ནས་བོར་ཌར་ཕྱེ་ཅག་ཕི་ནས་ཁོ་རང་རྣམ་པ་ལྷ་ས་ཕི་ཏུ་ཕེབས་ཐུབ་རེད། ཊེ་ཌར་ད་ད་ལྷ་ས་ན་ཕི་གི་ཁོ་རང་རྣམ་པ་ཚོང་ན་ག་ཟེར་རེད། ཝེར་ཧའུ་སི་བཟོ་རེད། ཕི་གི་ན་ཚོང་བྱ་བ་ཅ་ལག་ཟ་གི་རེད། སྐེ་སྒོ་ཕྱེ་གི་རེད། ཁོ་ག་ལེ་ག་ལེ་ཁོ་རང་རྣམ་པ་ཕི་གི་ཆགས་གནང་རེད། ལའོ། དེ་འདྲ་འདི་ནང་ལོགས་ལ་འདི་གསུངས་ཡིན་པ། དེ་འདྲ་ཀ་ཤི་མིར་ནས་ཚུར་ཚོང་པ་ཚོ་བོད་ལ་ཕེབས་སྟངས་དང་། དེ་འདྲ་འདི་ཡང་ལ་དྭགས་ལ་དེ་འདྲ་འདི་འདུག་ཁོང་ཚོ་སྔོན་མ་ཌོག་ར་མཉམ་དུ་དམག་འཛིང་བའི་སྐབས་སུ་ཛོ་ར་ཝར་སིང་རེད། དམག་ཤོར་རྗེས་རེད། ལ་བྲོས་ཕྱིན་ཕ་གིར་ལྷག་པའི་ལོ་རྒྱུས་འདི་འདུག་བྲོས་ཕྱིན་ན་ནས་རེད། ཁོང་ཚོས་ཀྱི་ག་རེ་བཙོན་པ་ནང་བཞིན་ཕར་ཁྲིད་ཕྱིན། འདི་ཅིག་རེད། འདི་ཅིག་རེད། འདི་ཧ་འདི་སི་བུ་སི་ཧང་སང་རེད་སོ། ད་ཛོ་ར་ཝར་སིང་ཁོ་རང་ཕི་གི་ན་དམག་ན་ཁོ་རང་སིབ་རེད། ཕི་ནས་ཁོ་རང་གི་ཌོག་ར་སྦལ་ཏི་ལ་དྭགས་ཁི་མི་ཨར་མི་དེ་ཡོད་པ། ཕི་གི་ན་ག་རོ་པི་རི་ཛི་ནར་སི་ད་ཕི་གི་ན་ག་ཟེར་པི་རི་ཛི་ནར་སི་གའི་དི་རེད་པ། ཁོ་ས་སིམ་ཅན་ད་བོད་པའི་མི་གི་ཨར་མི་གི་ད་ཁྲིད་རེད། པི་རི་ཛི་ནར་སི་ལྷ་ས་ཕི་ཏུ་ཁྲིད་རེད། ད་ངས་ཀྱི་དེབ་བསླབ་པའི་རེད། དེབ་བསླབ་ཙང་ཕི་གི་ན་བྲིས་ས་ད་ལྷ་ས་ན་ལོ་གཅིག་གཉིས་པི་རི་ཛི་ནར་ནང་སི་དེ་ཆགས་ཅན་ཕི་ནས་བཟུང་བོད་གཞུང་གི་ཁོ་རང་སེ་ཨོབ་ཤན་སྤྲད་ས། ད་ཁྱེད་རང་སེ་པ་ནི་ཤི་མེན་ཊི་ཇོབ་རེད། ཡིན་ནའི་ཁྱེད་རང་ལོག་འགྲོ་དགོས་ན་ལོག་རྒྱུ་ང་ཚོས་ལོག་བཏང་དགོས། ཡང་ཡིན་ན་མེད་ན་ཁྱེད་རང་ཁ་ཤས་ད་ག་བསྡད་ནས་ཡིན་ན་ལྷ་ས་ན་བསྡད་ནས་ཡིན་ན་བསྡད་ཆོག་གི་རེད། ཁྱད་མི་འདུག་ཟེར་ནས་འདི་ཨོབ་ཤན་ཅིག་རག་ས། སྤོ་ལགས་རྨོ་ལགས་བོད་ནང་ཟུར་ནང་མང་ཆེ་ཁོ་རང་རྣམ་པས་ངས་ཕྱིན་ཕྱིན་ནང་ཕྱིན་ཅན་ཨོ་ཌི་ཡོ་ཊེབ་ནང་སྐུ་མཁྱེན་བཀའ་མོལ་གནང་རོགས་གནང་། བོད་ནང་འདུག་ག་འདྲས་ཟེར་བ་རེད། ག་འདྲས་ཡོང་རེད། འདི་སྐོར་སེ་ལེག་ཊིབ་ཨོ་ཌི་ཡོ་ཨི་ཟེ་གང་ག་ངའི་ཝེབ་སའིཊ་ནང་རག་གི་རེད། ཨེ་ཌི་ཊེཌ་རེད། པར་ཊི་རེད། ཕུལ་ཨིན་ཊར་བིའུ་ཀྱང་ངས་བྱས་ཡོད། ད་ཁྱེད་རྣམ་པ་དབྱིངས་ཡོད་ན་འདི་ཨོ་ཌི་ཡོ་དེ་ཉན་ཡ་བྱ་བ་རི་སར་ཆི་གནང་དགོས་ན་ང་གསུངས་ན་ངས་བྱས་ཡོད། རི་སོར་སེས་ངས་གང་ག་ཁྱེད་རྣམ་པ་ཕུལ་གོ། Hello. Oh, السلام علیکم. وعلیکم السلام. འགྲིག་འདུག་གས། ལའོ་ལའོ། ཡག་པོ་ཞིག་ན། བུ་ཅིག་ལ་ངས་དང་པོ་ཕི་གི་ན་ ངའི་བུ་གུར་གའོ་ན་ཡོད་རེད། མོ་རང་གི་ཨོ་ཌི་ཡོ་གཉིས་གསུམ་དང་བི་ཌི་ཡོ་གཅིག་གཉིས། མོ་རང་གིས་ཟེར་གི་ཁྱེད་རང་ལབ་རོགས་གནང་། འདི་སི་ཀི་རིན་ཤེར་གྱི་ཨོབ་ཤན་ཅིག་སྤྲད་རོགས་གྱིས། ལགས་སོ་ལགས་སོ། ཡིན་ད་ཡིན། السلام علیکم. السلام علیکم. You can take a photo. Iqbal ཁོ་བ་ཡིན་ནམ་པས། Iqbal ཡེ། ཨ་ཆ་ཨ་ཆ། སི་ཀི་རིན་ཤེར་འདི་དེ་འདྲ་གནང་ཡ་རེད་པས། ད་ལྟ་རེད། ཏོག་ཙམ་ལྟ་ཡ་རེད། ཨོ་རེད། རེད་རེད། ད་ལྟ་སྟོན། Don't show now. Okay. ཁྱེད་རང་ཨོ་ཁེ། ཀ་ལེ་ཤོར། བུ་ཆུང་ལགས་ད་རེས་ཁོ་རང་དེ་དྷ་རམ་ས་ལ་ན་ཕེབས་གནང་ཡོད་རེད། ལགས་འོང་ལགས་འོང། དྷ་རམ་ས་ལ་ཕེབས་ཡོད་རེད། ལགས་འོང་། དེ་འདྲ་ཐོབ་རྒྱག་གི་དེ་དྷ་རམ་ས་ལ་དེ་པྲོ་ཇེཀ་ཆུང་ཆུང་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་བྱོས་པ། ན། ལགས་འོང་འདི། མཉེས་པོ་བྱུང་ནམ་རེད། ལ། མཉེས་པོ་བྱུང་ནམ་ཞེས་དྷ་རམ་ས་ལ་ཕེབས་ན། ལགས་འོང་། དེ་ཆམ་པ་ཕོག་རོགས་ཕོག་རོགས་བྱེད་དོ། ཕ་གིའི་ཊོ་རོན་ཊོ་གནམ་གཤིས་དེ་གྲང་མོ་བྱས། ལྡི་ལི་གནམ་གཤིས་དེ་ཡང་ཚ་བོ་བྱས། ཡང་ཚ་བོ་ཆེན་པོ་བྱས། ཨ་ནི་ཕར་ཚུར་དེ་ནང་གི་ད་ལྟའི་ཚེ་ཐང་ཐུབ་ནང་རེད། ལགས་འོང་ལགས་འོང་། ཚེ་ཐང་ཐུབ་ན་ཡོད་རེད་ནང་། རེད་རེད་རེད། ཚུར་བདེ་བོ། ཨ་ཡོ། ལགས་སོ་དེ་མིན་ན། ཞལ་ལག་དང་ནང་མི་ཚང་མ་བདེ་བོ་རེད་བ། གང་ག། ཨའོ། གང་ག་བདེ་བོ་ཡིན། འདི་ངའི་ཞི་མི་མ་ཡ་ས་ཡིན། ཁོ་ན་འདི་མ་ཡ་ས། ད་དེ་རིང་ནང་མི་མང་པོ་འཛོམས་ནས་ཡག་པོ་བྱུང་། ཞི་མི་དང་ཅིག་ཞི་མི་དེ་གང་རིང་མ་རེད། པ་མ་དེ་གི་ངའི་ལྟ་གི་ཡིན་ཟེར་ནས་འདི་རེད། ཞི་མི་འདི། ལགས་འོང་། དེ་འདྲ་ཨ་མ་ལགས་དང་ནང་མི་ཚོ་ཕ་ཀ་ལིམ་པོང་རང་ནས་རེད། ཀ་ལིམ་པོང་ཡིན། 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 ཇོ་ལགས་དང་ཇོ་ལགས་ཀྱི་སྐུ་ཟླ་འདི་འདྲ་འདི་ནས་རེད་བ། དེ་གའི་ཀལ་ཀ་ཏ། ཀལ་ཀ་ཏ་ཕ། ཀལ་ཀ་ཏ། ཀལ་ཀ་ཏ་ནས་ཡིན། གནམ་གཤིས་ཚང་མ་འདྲ་བོ་ཡིན་འགྲོ་རེད་བ། ལ། དེ་ཀལ་ཀ་ཏ་ད་ཉི་མ་ཁ་ཤས་ནས་ཆར་དུ་ཚུགས་པ་སླེབས་ཡོད་རེད། ད་རེས་ཆར་དུ་ཉི་མའི་གོང་ཚུགས་ཡོད་རེད། ཞོགས་ཀས་གོང་ད་ཏོག་ཙམ་བསིལ་པོ་ཡོད་རེད། ཉི་མའི་གོང་ཆར་དུ་ཡག་སི་ཆར་དུ་སླེབས་ཚར་ཡོད་རེད། ལགས་འོང་ལགས་འོང་ལགས་འོང་། 36, 38. རེད་རེད་རེད་རེད། ང་ཚོ་གཞུག་གུ་བཀའ་མོལ་ལྷོད་ལྷོད་བྱས་ནས་དེ་འདྲ་ཨ་མ་ལགས་དང་མཉམ་དུ་བཀའ་མོལ་ལྷོད་ལྷོད་བྱས་ཡོང་གི་རེད་བ། འདི་རེད། ཇོ་ལགས་དང་ཨ་མ་ལགས་ངོ་སྤྲོད་དངོས་སུ་མ་གནང་སྔོན་ལ་ཡ་ནང་མི་ཚོ་ངོ་སྤྲོད་ཞིག་གནང་། རྣམ་པ་ཚོ་མཉམ་དུ་ཡང་ཚིག་གཅིག་གཉིས་ཤིག་བཀའ་མོལ་ཞུས་ཐུབ་ན་རེད་བ། ལགས་རེད། རྣམ་པ་ཚོ་སོ་སོ་ངོ་སྤྲོད་ཞིག་གནང་ན་འགྲིག་གི་རེད། ལགས་ངས་ལ། འདི། ཨ་མ་ལགས་དང་ཇོ་ལགས་ང་ཚོ་གཞུག་གུ་བཀའ་མོལ་ལྷོད་ལྷོད་ཡོང་གི་རེད་བ། ལགས་རེད་ལགས་རེད། ཇོ་ལགས་ཀྱི་ཝའིཕ་བྱས། ཨ་ནི་ཨ་མ་ལགས་ཀྱི་ཕྲུ་གུ་ཚོ་དེ་འདྲ་ཇོ་ལགས་དང་ཨ་ཞེ་ལགས་ཁོང་ཚོ་ངོ་སྤྲོད་ཞིག་གནང་ན། Introduce. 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 ཨ་ཅག་རེད་རེད། ལེས་ལེས་ལེས། ང་ཚོས་ཞུས་པ། རེད། གནང་ནས། ངས་ཞུས་པ། རེད། ལ་རེད་བ། དེ། ཨ་ནི། དེ་ངའི་ད་བུ་རེད། བུ་རྒན་པ། ཨ་མ་ལགས་ཀྱིས་introduce. བུ་དང་། བུ་དང་བུ་གི་ཝའིཕ་རེད་བ། བུའི་ཝའིཕ་རེད། བུའི་ཝའིཕ་རེད། ལའོ། ཨ་ནི། བུ་དེ་འདྲ་གཞུང་ཞབས་གནང་གི་ཡོད་ཟེར་བ། ལགས་རེད་ལགས་རེད། ལགས་འོང་ལགས་འོང་ལགས་འོང། ལགས་རེད། ད་རེས་ཆུ་ཊི་ཡིན་ས། ཧོ་ལི་ཌེ་ཡིན་ས་དེ་ཡོང་བ། ཁ་སང་ཉི་མ་གཉིས་ནས་ཝི་ཀེན་ཌི་དང་སེ་ཊར་ཌེ་སན་ཌེ་ཆུ་ཊི་རེད་བ། ད་ཧོ་ལི་ཌེ་རེད་བ། དེ་ཡོང་ཕིང་ང་། སི་ལི་གུ་རི་ཡོད་རེད། སི་ལི་གུ་རི་ཡོད། འདི་སི་ལི་གུ་རི་ནས། ལགས་ལགས། ཇོ་ལགས། ཇོ་ལགས། སྤྱིར་བཏང་དེ་འདྲ་གཞུང་གི་ཕྱག་ལས་གནང་དེ་འདྲ་བྱེད་དུས་ཡར་མར་མི་ཚོ་མང་པོ་མཇལ་གྱི་ཡོད་རེད་བ། ཨ་ནི་ཇོ་ལགས་ཀྱི་རོགས་པ་ཚོས་ཐུག་པའི་སྐབས་སུ་ཇོ་ལགས་ལ་གཟིགས་སྟངས་དེ་ག་འདྲ་འདུག་ཅིག་ད་བོད་པ་ཆགས་བསྡད་ཡོད་རེད། འདི་ནང་ལོགས་ནས་བོད་པའི་ནང་ལོགས་ནས་ཡང་བོད་པ་ཁ་ཆེ་ཆགས་བསྡད་ཡོད་རེད། ཨ་ནི་རོགས་པ་ཚོས་གཟིགས་སྟངས་དེ་ག་འདྲ་ཞིག་འདུག་ཁོང་ཚོ་ཡག་པོ་རེད། ད་ཇི་ལྟར་ར་འདི་གང་ག་ཡག་པོ་འདུག་བ། དེ་ཨོ་ཕིས་ནང་ལས་ཡག་པོ་རེད། ཁོང་ཚོ་ལས་ཁེ་ཡོད་མ་རེད། ཁོང་ཚོ་འདུག་བ། འདུག་བ་ལས་དེ་ཡ། ཡང་མི་ཚོས་ངོ་མ་ཤེས་འདི་འདྲ་ཡོང་གི་མི་འདུག་བོད་པ་རེད། བོད་པ་གོ་བ་ཡོད་རེད་ཟེར་བསམ་བསམ་དེ་འདྲ་ཡོང་གི་འདུག་སྐད་ཆ་དྲིས་འདུག་མ་རེད་མ་རེད། འདི་འདྲ་ཡོང་མ་རེད། ད་ཅི་ནས་མ་ནས་དེ་ས་ད་ང་ཚོ་ལེང་གུ་ཨེཇ་ལས་ད་ག་ལེང་གུ་ཨེཇ་ལབ་དགོས་རེད་བ། ཁོ་དེ་ནས་ང་ཚོ་འདི་ད་ནས་མ་ནས་ད་ག་སྐད་ས་ཕི་གི་རྗེས་ས་ད་འདི་ཞེ་དྲག་ཕི་གི་འཇིགས་གོ་མ་རེད། ཁོང་ཚོས་ད་ཨོ་ཕིས་ནང་ལས་ཁོང་ཚོ་ནང་དུ་ཡག་པོ་ཁོ་ར་ཡོད་རེད། ང་ཚོ་རེད་བ། རི་ལེ་ཤན་ད་དེ་ག་རང་ཡག་པོ་རེད་ཁོང་ཚོ་འདུག་རེད་པ། I want to, I want juice. རྣམ་པ་ཚོ་ཡང་བཀའ་མོལ་གནང་གིན་གནང་གིན་ཟུར་ལ་ཆབ་ཇུས་ག་རེ་ཡོད་ནའི་བསྣམས་ན་མ་ཤེས། རེད་རེད། ཆུ་འཐུང་གི་འཐུང་གི་ན་ར། ལའོ། དེ་འདྲ་ཇོ་ལགས་ཀྱི་འདིར་བ་སྐུ་ཟླ། སྐུ་ཟླ་རེད། ལའོ་ཁོ་རང་། ན་དེ་རེད། ལའོ། नहीं नहीं, इसको हटाओ ना, नहीं तो डिस्टर्ब करेंगे। ངོ་སྤྲོད་གནང་ན། ངོ་སྤྲོད་གནང་གནང་། ད་ལབ་ད་ད་མོ་རང་བོད་སྐད་ཏོག་ཙམ་ཡག་པོ་ཤེས་མ་རེད་ཤག་ལབ་ཐུབ་མི་འདུག་ད། ང་རང་ཅི་ད། གང་ག་ཧ་གོ་གི་རེད་ཤག་ངས་མགོ་ཚོས་ཀྱི་ཟེར་གི་ལེ་ཀིན་ངས་འདི་ལབ་ཡ་ཏོག་ཙམ་ཁག་པོ་འདུག་ངས་ཏོག་ཙམ་ཆུང་ཆུང་ནས་ཨ་ཙི་དེ་དེ་ཨ་ནི་སྐད་མང་པོ་འདི་ཨ་ཙི་འདི་ནེ་པ་ལི། ཨིང་ལིཤ་གང་ག་ཨིན་དི་ཧིན་དི་ཊི་བེ་ཊན་ཏོག་ཙམ་ཁ་ས་ཇ་ཞུ་གོ་ངས་མང་ཊི་བེ་ཊན། ད་ངས་ལབ་རེད་པ། ཨ་ང་ནིམ་དུ་སྐད་ཆ་བཤད། འོ་ན་ངའི་ཊི་བེ་ཊན་ཨི་ག་ཡག་པོ་ཡོད་མ་རེད། ང་ཚོ་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ལ་ལ། ང་ཚོ་ཉུང་མཐའ་ལ་ང་ཚོ་མགོ་ཚོས་ནས་འདི་ཡག་པོ་རེད་བ། ང་ཚོ་དེ་འདྲ་ཁ་ལ་ཡར་མར་འགྲོ་བའི་སྐབས་སུ་ད་ཡུ་རོབ་ཁུལ་ལ་རེད། བྱང་ཨ་མེ་རི་ཁ་ཁུལ་ལ་རེད། ཁོང་ཚོ་དང་པོ་གོ་རོགས་བྱེད་མི་འདུག་ཨ་ཡག་པོ་བྱེད། ནའོ། ད་ཁོང་ཚོ་ཡག་པོ་གོ་གི་རེད་ཤག་གོ་ཡ་གང་ལ་གོ་གི་རེད་ཤག་དང་པོ་ཡང་གོ་བ་ཙམ་གྱིས་ཡག་པོ་ཞིག་འདུག་ང་ཚོ་ཕར་ཚུར་གོ་བརྡ་ཞིག་སྤྱིར་བཏང་ང་ཚོ་དེ་འདྲ་ལྷ་ས་ཁ་ཅིག་གི་ང་རང་ཚོ་བུད་མེད་ཚོ་ནམ་རྒྱུན་ཧི་ཇབ་མཆོད་ཡ་འབྱོར་བ་འདི་ཁྱིམ་ནང་ཁུལ་མཆོད་ཀྱི་ཡོད་རེད། ཡང་ཕྱི་ལོགས་ལ་འགྲོ་དུས་ཆ་ཚང་ད་བོད་པ་ཚོ་ཡང་མ་འཛོམས་པའི་སྐབས་སུ་ཆ་ཚང་མཆོད་ཀྱི་ཡོད་རེད། ག་འདྲས་རེད། ལའོ། ཨི་སི་ལམ་ན་འདུག་ནི། ད་གང་ག་ཆ་ཚང་གོ་གི་རེད། ཕྱི་ལོགས་འགྲོ་ཡ་ཊའིམ་ན་གོ་གི་རེད། མང་། Actually like ང་ཚོའི་ཨི་སི་ལམ་ན་འདུག་གི་ད་ནོ་ག་འདྲ་ལབ་གི་ནོན་མེ་རམ་ད་ཕུ་ཨིན་དིས་གི་ཨ་གི་ད་ཕྱི་ལོགས་མང་ཕྱི་ལོགས་གོ་གི་རེད། ན་དེ་ཡ་ཊའིམ་ན་གོ་གི་མ་རེད། ཨིན་དིས་ཡོད་མ་རེད། དེ་ད་དཔེར་ན་བཤད་ན་དེ་འདྲ་ནང་ལ་ཡོད་རེད། ང་ཚོ་ཨིན་ཊར་བིའུ་བྱེད་དུས་མཆོད་ཀྱི་འདུག་ཨ། དེ་རེ་སི་པེག་ཊི་ཐོན་གྱི་ཡོད་རེད། རེ་སི་པེག་ཊི་རེད། ཨ་ནི་དེ་ད་ནོ་ལའིཀ་ནོན་མེ་རམ་ག་འདྲ་ལབ་གི་ད། General public ན་ད། Especially guys and all, especially boys མི་འདུག་གི་ད། ད་བུ་མོ་ད་in between girls in this མ་མཆོད་ན་འགྲིག་གི་རེད། རེད། ད་མཆོད་མཁན་ཡོད་རེད། མ་མཆོད་མཁན་ཡོད་རེད། ཨ་ལེ་ལགས་ལགས། མཆོད་མཁན་ཡོད་རེད། མ་མཆོད་མཁན་ཡོད་རེད། ང་ཚོ་ང་གོ་གི་མེད། ང་གོ་གི་མེད། ཨ་ལ་འདི། ཨ་པ་ན་འདི་རེད། ད་ང་ཚོའི་ད་ཨི་སི་ལམ་ན་རེད། ཨ་པ་ན་འདི་རེད། སོ་སོའི་རེད་རེད། འདོད་པ་འགྲོ་ཞེས། འདི་ཨ་ཌོབ་བྱས། སོ་སོའི་འདོད་པ་འགྲོ་ཞེས་རེད་བ། ལ་རེད་རེད། ཡོད་མ་རེད། ཁོ་རང་རེད། ཞེ་དྲག་ Optional. ཨོབ་ཤན་རེད། जैसा देश वैसा भेष ལབ་མི་འགས་ད་ག་རེད། ཨ་ལེ་ལགས། དེ་འདྲ་ཨ་ཅག་ལགས་ཇོ་ལགས་ཀྱི་སྐུ་ཟླ་ཨ་ཅག་ལགས་དེ་འདྲ། ད་ང་ད་དེ་དུ་བ་ལྡན་ལོ་35་ཕྱིན། ཆ་ས་ཙམ་དེ་ཡོང་35་years. ད་པུ་ར་ཇ་ག་ནང་སི། ཨ་ཅག་ལགས། 35་years. དེ་ན་སྐད་ན་དེ་ན་བོད་སྐད་རྒྱབ་ཡ་ན་དེ་ན་ཨ་ཇོ་ན་ཨ་ནི་ནི་ཆ་ས་རྒྱབ་ཅན་ལོ་གཅིག་ཕི་ཏུ་མོ་ར་ཀ་ལིམ་པོང་གི་རྗེས་ང་དར་ཇི་ལིང་གི་རྗེས། ད་ཀ་ལིམ་པོང་དར་ཇི་ལིང་ན་ནེ་པ་ལི་ཡིན་ཙང་ལོ་གཅིག་ཆ་ས་རྒྱབ་ཅན་ཨ་ནི་ནི་ནེ་པ་ལི་གཅིག་པོ་རྒྱབ་གི། ལོ་གཅིག་གཅིག་པོ་ཉི་མ་གཅིག་སོག་གི། ཨ་ནི་ནི་བསམ་བློ་ཐོགས་ཨ་རེ་ཨ་ནི་ནི་ཕོ་བ་ཁ་ཅིག་རེད། ན་ནི་བོད་སྐད་རྒྱབ་ཀྱི་ཡོད་རེད། ངའི་བོད་སྐད་སེང་གེ་རང་སེང་གེ་ཨ་ཅག་བོད་སྐད་ཁ་ཅན་རྒྱབ་ཀྱི་ཡོད་མ་རེད་བསམ་བློ་ཅིག་འཁོར། ཕི་ཨ་ནི་ལབ་མ་རེད། ད་ཨིན་དེ་བརྗོད་དོ་ད་ས་ནས་སོག་སྐད་ནས་ཨ་ནི་ནི་བོད་སྐད་རྒྱབ་ད་བོད་སྐད་སྐད་ཆ་ས། དང་པོ་དང་པོ་ཨ་ཅག་བོད་སྐད་ན་སྐད་ཆ་བཤད་དུས། དེ་ནས་ཨ་ད་གོམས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 ་ཟེར་ག་ལེ་ཡོང་། དེ་རེད་དོ། ད་གའི་རྩ་བ་བོད་སྐད་ན་ཨ་ཇོ་ཕོ་བ་ཁ་ཅིག་དར་ཇི་ལིང་ཀ་ལིམ་པོང་ན་བོད་སྐད་ན་ཏོག་ཙམ་ག་ཚོད་རེད། བརྗེད་ཡོད་རེད། བཊ་ཨ་ཇོ་ཏིབ་ཏི་ཁོང་རྣམ་པ་ཀ་ཤི་མིར་ན་སུ་ནས་ཁོང་རྣམ་པ་དེ་ན་ཅ་ལག་ཅིག་ཡག་པོ་ཡོད་རེད། གང་གའི་ནང་ན་སྤུ་གུ་ནིམ་དོ་ན་གང་ག་བོད་སྐད་གཅིག་པོ་རྒྱབ་གནང་གི་རེད། འདི་བོད་སྐད་རྒྱབ་ཡ་འདི་ག་ཚོད་རེད། སྐད་ཆ་ཞེ་པོ་ཆེན་པོ་ཅིག་རེད། རེད། ཏོ་སེཌ་ལི་དར་ཇི་ལིང་ཀ་ལིམ་པོང་ན་ཨ་ཇོ་ཕོ་བ་ཁ་ཅིག་དེ་ནས་ན་ཡང་བོད་སྐད་དེ་ཏོག་ཙམ་ཡོད་མ་རེད། ཏོག་ཙམ་ཝིག་ཡོད་རེད། ཀ་ཤི་མིར་ན་སུ་ནས་ཨ་ཇོ་ཏིབ་ཏི་ཁོ་རང་རྣམ་པའི་ནང་ན་གང་གའི་ནང་བོད་སྐད་ཀམ་པལ་སེ་རི་རེད། དེ་དང་དེ་འདྲ་ཀ་ཤི་མིར་ཁུལ་ལ་ཡིན་ད་སྤྱི་ཚོགས་འདི་ཏིས་ཆེ་ཡོད་རེད་བ། ཨ་ནི་ཡང་འདིར་སེམས་སྤོང་གཡས་གཡོན་ལ་ང་ཚོ་སྤྱི་ཚོགས་བོད་པ་ཚོ་སྤྱིར་བཏང་ཉུང་ཉུང་ཡོད་དུས་གཅིག་ནི་འདི་མེད་འགྲོ་རེད་བ། འདི་ཡང་དེ་འདྲ་དེ་འདྲ་ཀ་ཐོག་སྒང་གསུམ་ལ་དེ་འདྲ་ཚོགས་འདུ་ལ་བཅར་བའི་སྐབས་སུ་ཕ་གིའི་བོད་པ་ཚོ་མཇལ་བའི་སྐབས་སུ་ཁོང་ཚོས་དཀའ་ངལ་ད་ག་རང་གསུང་གི་འདུག་ཕ་གིའི་ད་མང་ཆེ་ཡུལ་མིའི་སྐད་དང་བལ་ཡུལ་སྐད་རྒྱབ་བྱས་བྱས་ཨ་ནི་བོད་སྐད་དེ་གཞོན་སྐྱེས་ཚོ་མང་པོ་ཅིག་བོད་སྐད་དེ་ཁག་པོ་འདུག་ཟེར་བྱས་ཚང་མས་གསུང་གི་འདུག་འདི་རེད་དོ། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་པའི་ནས་ད་ག་རང་རེད་བ་དཀའ་ངལ་དེ་ཁོ་རང་ཚོ་བས་དང་། དེ་འདྲ་ཨ་ཅི་ལགས། ཁྱོད་ནི་བོད། ཨ་ཅོ་ཧ། བོད་སྐད་ན་ཡང་ཨ་ནི་ཨ་ཇོ་ཏིབ་ཏི་ཨ་ཇོ་བོད་པ་ཁ་ཅིག་ན་སྔས་མ་ཨ་ཇོ་ཆུང་ཆུང་ཡོད་དུས་རང་ག་ཨ་ཇོ་ཨམ་ལགས་ཁོ་རྣམ་པ་བོད་ན་སུ་རྣམ་རོ་མང་ཆེ། ཨ་ཇོ་ཆུང་ཆུང་ན་ཁོ་གོ་གི་ཡོད། ཁོ་རྣམ་བོད་སྐད་རྒྱབ་ནི་ཡོད་པ། ཁོ་རྣམ་བོད་སྐད་དེ་ག་ཚོད་རེད། ཀ་ལ་སི་ཀལ་བོད་སྐད་ཡིན། ཟེར་ས་མང་པོ་ཡོད་རེད། ཨ་ཇོ་ཨམ་ལགས་ཀྱི་ཁས་ནང་རེད། ཁོ་རྣམ་པ་སྐད་ན་སྐད་ཆ་ཁྱེད་རང་གིས་ཅིག་གསུངས་ན་ངས་ཉན་གི་ཡོད་ན་ཀ་ན་ར་ཀ་ན་ར་གསུངས་གནང་གི་རེད། ད་བོད་སྐད་ན་ classical words like ཟེར་སོ་ཡིན་ཏེ། སུ་དེ་ཅ་གནང་གོ་ཕྱག་དཔེ་གནང་གོ་དགོངས་པ་མ་ཆེ་རོ་ན་ཏོ་ཨིན་ནེ་ལ་ལ་ས་ཌའི་ལེག་གི་དུ་ག་ཝར་ཌི་ཡིན་ཏེ། ད་ཨེ་ཅོ་ད་ད་ཐར་ས་ཡེ་གི་ཡོད་རེད། ཡེ་གི་ཡོད་རེད། ལའོ་ལའོ། ང་ཚོའི་ཐར་ས་བོད་སྐད་ང་ཚོའི་སོ་སོའི་ སིམ་པལ་དེ་ནི་འདི་རེད། ཕང་ཤ་ནལ་བོད་སྐད་རེད། ཨེ་མ་བོད་སྐད་ན་སི་པོ་སི་ཕི་གི་ཡོད། སུ་ཝིཊ་ནེ་སི་ཟེར་ས་ཨ་རོ་ཁ་ཆེ་ཝར་ཌི་ཡིན་ཏེ་ད་ང་ཚོ་བརྗེད་ཆགས་ས། སྒྲ་གི་འདི་བོད་ནང་དང་འདིར་བ་ཉི་མ། ལ་རེད། ལའོ། དེ་འདྲ་ཨ་ཅི་ལགས་དེ་འདྲ་ཇོ་ལགས་ཀྱི་སྐུ་ཟླ་ཉི་མ་ད་ཨམ་ལགས་གཅིག་པོ་ལྷག་པའི་སྐབས་སུ་ཡང་ཨམ་ལགས་ལ་ཕྱག་རོགས་གནང་ཡ་དང་དེ་འདྲའི་མང་པོ་ཞིག་གནང་གི་ཡོད་གསུང་གི་འདུག་དེ་ཡིན་པས། ད་ང་ནང་ན་གང་གི་ཀ་ནས་རྒན་ཡིན་ཤག་ཨ་ནི་ཨམ་ལགས་རེད་བ་རྒན་གསོ་ཡིན་ས། ད་ཨམ་ལགས་ཀྱི་ཧེལཔ་ཚོང་ལས་རྒྱབ་དེ་རྗེས་ནང་ལས་རོགས་རྗེས་སི་ཀུལ་ལས་ཕྱིན་ཨིན་དེ་ཅིག་གོ་རེད། ཨ་ནི་དེ་ཅིག་གོ་ཨ་ནི་ཆང་ས་རེད། ཨིན་དེ་སི་རེད། ལགས་ལགས། ལའོ། ཐུགས་རྗེ་ཆེ། ཨ་ནི་དེ་འདྲ་འདི་ཉི་མ་དེ་འདྲ་ང་རང་ཚོ་གཅིག་ངོ་སྤྲོད་བྱུང་ཡ་གཅིག་ད་འདི་རེད་བ། དེ་འདྲ་ཉི་མ་ས་ཀི་ན་མཉམ་དུ་བཀའ་མོལ་ཞུ་དུས་ཨ་ནི་ང་ཚོ་ཡར་མར་འདུག་སེ་ང་ཚོ་ངོ་སྤྲོད་བྱུང་བ་རེད་བ། ཉི་མ་ས་ཀི་ན་བལ་ཡུལ་ལ་བཀའ་མོལ་ཞུ་ཡ་གོ་སྐབས་བྱུང་སོང་། དེ་དུས་ས་ཀི་ན་གིས་འདི་གསུང་གི་འདུག་ང་ཚོ་སྤྱིར་བཏང་གི་གོམས་གཤིས་དེ་ཡོད་མ་རེད་བ། དེ་འདྲ་ལྷ་ཁ་ཆེ་ཚོ་ཡིན་པ་ཡིན་ཟེར་ན་དེ་འདྲ་ནང་ལ་དེ་འདྲ་སོ་སོའི་པར་དང་དེ་འདྲའི་ནང་ལ་འགྲིག་གི་མ་རེད་གསུང་གི་འདུག་ལ་རེད། ཨོ་ལ། ལ་རེད། པར་འདྲ་མི་འདྲ་ལ་འགྲིག་གི་མ་རེད། ལགས། རྒྱབ་ལོགས་ལ་དེ་འདྲ་ཡོད་པ་དེ་ཚོ་འདི་རེད་བ། གལ་མ། གལ་མ། ག་རེ་ལབ་ཀྱི་རེད་དེ་ལ། ང་ཚོས་གལ་མ་གསུང་གི་རེད། ཀུ་རཱན་གྱི་ཀུ་རཱན་གྱི་ ཀུ་རཱན་གྱི་ཨ་ཡ་དེ་འདྲ་ཨ་ཡ་དེ་འདྲ། ཨ་ཡ་དེ། མིའི་གདོང་ཡོད་པ་དང་དེ་འདྲ་ག་རེ་མ་རེད། ལའོ་འདི་ག་རེ། ལགས་སོ། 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 ཨམ་ལགས་དང་ཇོ་ལགས་མཉམ་དུ་བཀའ་མོལ་ལྷོད་ལྷོད་ཅིག་ཞུས་ར། ལགས། རེད་རེད། ཀ་ན་ར། ཨའོ། ད་དེ་འདྲ་ནང་མི་ཚོ་ཆ་ཚང་ངོ་སྤྲོད་བིགས་བིགས་བྱུང་སོང་། ཨམ་ལགས་སོ་སོ་ངོ་སྤྲོད་གནང་ཡང་སོ་སོ་འཁྲུངས་ས་དེ་བོད་ལ་ཡིན་པ་སོང་ཙང་ཡང་དེ་འདྲས་ཀྱི་དྲན་གསོ་དང་དེ་འདྲས་བརྒྱུད་ཅིག་སོ་སོ་ངོ་སྤྲོད་གནང་ན་ག་འདྲས་འདུག་ལའོ། ད་ང་ཚོ་ལྷ་ས་ལྟར་བ། ལྷ་ས་སྐྱེས་པ་རེད། ལྷ་ས་ཡོད་དུས་ད་བོད་ནས་ཡར་ཡོང་དུས་ལོ་12་རེད། ཡར་ཡོང་དུས། ཨ་ནི་ཕ་གིའི་ལྷ་ས་ཡར་མི་སློབ་གྲྭ་འགྲོ་བ་དང་ཨ་ཁུ་ས་ཁང་ངས་ཞུ་མི་ཞུ་ངས་ཨ་ཁུ་ས་ཁང་། ལྷ་ས་ཁ་ཆེ་དེ་ཡོད་རེད་མི། སློབ་གྲྭ། སློབ་གྲྭ་འདི་ལྷ་ས་ཁ་ཆེ་ཚོ་ཁབ་ཚང་རེད་བ། ཁབ་ཚང་རེད། ཁབ་ཚང་རེད་ལགས། ཨ་ཁུ་ས་ཁང་གསུང་གི་རེད། ཨ་ནི་དེ་གའི་ཕྱིན་དེ་ནས་ད་དུས་དེ་གི་དེ་གི་ལོ་12་ནས་དེ་ནས་དེ་ལྟས་མ་བྱུང་དེ་ཅི་ང་ཚོ་གང་ག་ཡར་སླེབས་རེད་བ། རྒྱ་གར་ལ་ཡ། རྒྱ་གར་སླེབས་ནས་དེ་ངས་དེ་སྒང་ཏོག་སླེབས་རེད། ཤར་ཟིང་མ་དེ་བྱས་ཤར་ཟིང་མ་ནས་གནས་སྟོད་ལ་གནས་སྟོད་ལ་ནས་སྒང་ཏོག་ང་ཚོ་ལྷ་ས་ཁ་ཆེ་ཁག་གཉིས་གསུམ་འདུག་བཏང་ན་དེ་ནས་དེ་ཀ་ལོན་སྦུག་ལ་ཡ་ཀ་ལོན་སྦུག་མང་པོ་བསྡད་པ་རེད་ཤག་ལོ་གཅིག་བསྡད་མེད་འགྲོ་ལགས། དེ་སློབ་གྲྭ་ཡང་དེ་ཕྱིན་པ་རེད། སློབ་གྲྭ་ཁ་ཆེ་སློབ་གྲྭ། ལ་སློབ་གྲྭ་ཐོན་མྱོང་ངས། ལ། ཨུར་དུ་དང་ཡང་དེ་སློབ་གྲྭ་ཕྱིན་པ་རེད། ཨུར་དུ་ཨ་ར་བི། ཨོ། ཨ་ནི་དེ་སློབ། དེ་ནི་པུ་ར་སློབ་ཐུབ་ཡོད་མ་རེད་ཤག་ཨ་ནི་ཨིན་དེ་སི་རེད་ཤག་དུས་དེ་གི་དེ་གི་དེ་ཨ་ནི་ ལོ་11པའི་20ལ་དེ་ཆང་ས་བརྒྱབ། ད་ག་ཀ་ནི་བོལ་ཀ་ཤི་མིར་ལ་ཐེངས་གཅིག་ཕྱིན་པ་རེད་ང་ཚོ། ཡང་ཚུར་ཡོང་ཀ་ནི་བོལ་པུ་ར་ཤེས་ཤག་དེ། ཨ་ལེ་ལགས། ཨ་ལེ། ཀ་ཤི་མིར་ལ་ཐེངས་གཅིག་ཕར་ཕེབས་ཚུར་རང་ཅག་ཀ་ལིམ་པོང་ཕེབས་ར། ཡང་ཚུར་ཀ་ཡོང་གི་ད། ལའོ། ལགས་ལགས། དེ་ཚོ་ཆང་ས་བརྒྱབ་དུས་ཕར་གཅིག་ཕྱིན། ལའོ། ལའོ་ལའོ། དེ་ནས་ཕ་གིའི་འགྲོ་ད་ཐེངས་མང་པོ་ཕྱིན་མི་ཤེས། ང་ཚོ་འདུག་སྟེ་སྐོར་རྒྱག་པ་སྤུན་ཀྱག་སྐུ་མཆེད་མང་ཕ་ག་ཡོད་རེད་པ། ཨ་ནི་ཕ་གིའི་དེ་བྱས་ཨ་ནི་དེ་ནས་ཚུར་ཡོང་ཨ་ནི་དེ་གའི་ཡང་ཀ་ནི་བོལ་ཁོ་ར་བཞུགས་བྱས་དེའི་དུ་བ་ཚོང་ཁང་ཡིན་དེ་སིམ་ནང་བྱས་འོང་དེ་བཞུགས་རེད་ད་ང་། ཨ་ནི་བོད་ནང་ལོགས་ལ་ཡང་སྐུ་མཆེད་དང་ནང་མི་དེ་འདྲ་ཡོད་ན། ཡོད་མ་རེད་ཤེས་ད། གང་ག་ཚུར་ཕེབས་རེད་པ། གང་ག་ཚུར་ཕེབས་རེད་ནང་། ད་ཡིན་ན་ད་ནི་ད་མང་ད་ཀ་ཤི་མིར་དེ་ནས་ཀ་ཐ་མན་ཌུ་ལ་ཁ་ཤས་ཡོད་རེད། ད་ས་ཆ་གང་ག་རྡོ་རྗེ་གླིང་ལ་ཡོད་རེད་ཤི་སྐུ་མཆེད་ད་གང་ག་ཁ་འཐོར་བསྡད་པ་རེད། བོད་པའི་སྤྱི་ཚོགས་ཁོ་ར་སྤྱིར་བཏང་ནས་ཁ་འཐོར་བསྡད་ཡོད་རེད། ཁ་འཐོར་བསྡད་པུ་ར་ཁ་འཐོར་བསྡད་ཡོད་ལ། ཡིན་ནི་རེད་ཤི། ཇོ་ལགས་སོ་སོ་བཙན་བྱོལ་རང་ལ་འཁྲུངས། འཚར་ལོངས་དེ་བཙན་བྱོལ་ནང་ལོགས་ལ་བྱུང་། དེ་འདྲའི་གི་ཐོག་ནས་སོ་སོའི་ཆུང་དུས་ཀྱི་དྲན་གསོ་དང་། དེ་འདྲ་ཡིན་པ་ཡིན་ན་ད་རྒྱ་གར་གཞུང་ནང་ལོགས་ལ་ཕྱག་ལས་ད་ལས་གནས་ཚད་མཐོ་བོ་སྒང་ལ་ཕྱག་ལས་གནང་གི་ཡོད་རེད། དེ་འདྲའི་གི་ཉམས་མྱོང་ངོ་སྤྲོད་ཞིག་གནང་ན། རེད། ད་ང་ཚོ་སྔོན་མ་ཆུང་ཆུང་ན་ང་ཚོ་དེ་ཀ་ལིམ་པོང་རྒྱ་གར་སྐད་མིན་རེད་པ། ད་བོད་ནང་ལྷ་ས་ན་ང་ཚོའི་ཨ་མ་ལགས་ཁོ་རང་རྣམ་པ་གསུང་གནང་གི་གོ་མ་ཁ་ས། ད་བོད་ནང་ལྷ་ས་ན་གཞིས་ཀ་ཅིག་ན་ཁང་པ་ག་པར་གསུང་གནང་གི་ཡོད་ན། ཏོ་ཕ་གི་ཁང་པའི་མིང་ན་ཁོ་རང་རྣམ་པ་ཧ་གོ་རེད། ཇེ་སེ་ང་ཚོའི་ཨ་མ་ལགས་མིང་ས་ཨ་ཅག་ཁྱེད་ལ་གོ་མ་ཁ་ས། ད་གོ་མ་ཁ་ས་ཅིག་ཁང་པ་ཅིག་ཡོད་རེད། ཕ་གི་ན་ཁོ་རང་གསུང་གནང་གི་ཡོད་རེད། ད་བོད་ནང་ཁོ་རང་རྣམ་པ་མང་ཆེ་ང་ཚོའི་ཨ་མ་ལགས་ཁོ་རང་རྣམ་པ་ཆོང་ཁང་ནང་ན་བར་སྐོར་ན་ཆོང་ཁང་བྱས། པཱ་ལགས་ཁོ་རང་རྣམ་པ་ཡང་ཆོང་ཁང་ནས་ཚུར་རྒྱ་གར་ནས་ཐོན། ཀ་ལིམ་པོང་ཀལ་ཀ་ཏ་ཐོན། ཁོ་རང་རྣམ་པ་ཅ་ལག་འཁྱེར་ཡོང་ཕེབས་པ་ཀི་དེ་ནས་ཅ་ལག་བསྣམས་ཐོན། ད་མང་ཆེ་རེས་རེ་ཕི་ནས་ང་ཚོའི་བོད་ནང་བོད་པའི་ནང་སོ་སའི་ཊི་དེ་ག་ས་ཨིན་ཇི་ན་མེ་ཊི་རི་ཨར་ཀལ་སོ་སའི་ཊི་རེད་པ། མེ་ཊི་རི་ཨར་ཀལ་ཡིན་ཙང་ཕ་གི་ནང་ཨ་མ་ལགས་ཁོ་རང་རྣམ་པའི་ནང་དགའ་རོགས་ཕ་གི་ཡོད་རེད། སྐྱེས་ཡོད་རེད། ཏོ་ཕ་གི་ནང་ཁོ་རང་རྣམ་པ་ཚུ་ཕི་ནས་ཆ་ལ་གང་ག་ང་ཚོ་ཕེབས་གནང་བ་རེད། 59 60ནང་ཕེབས་གནང་བ་རེད། ད་ག་ཨ་མ་ལགས་ཀྱིས་གསུངས་ནང་བཞིན་སྔོན་ཀ་ལིམ་པོང་ཕེབས། ཕི་ནས་ཀ་ཤི་མིར་ཐོན་ན་མང་ཆེ་ཀ་ཤི་མིར་ཚུ་ང་ཚོའི་ཕེ་མི་ལི་ཀ་ཤི་མིར་ཕྱིན་ཡང་སུ་གོ་ཀ་ལིམ་པོང་རྡོ་རྗེ་གླིང་ཡོང་མི་འདི་རེད། ད་ལྷ་ས་ན་བོད་ན་ཁོ་རང་རྣམ་པ་ཡང་འདི་བྱས་སེ་ངའི་ཨ་པ་ལགས་པཱ་ལགས་དེ་ཁོ་རང་ཆེན་པོ་བརྒྱབ་གནང་ཡོད་རེད། ཁོ་རང་གིས་ཆེན་པོ་བརྒྱབ་གནང་ཡོད་རེད། བོད་པའི་ཌེ་རེ་སི་ཟབ་མོ་ཨིན་དེ་བཟོ་ཡ་ཨིན་དེ་ཁོ་རང་རྣམ་པ་ཕྱག་ལས་གནང་ཡོད་རེད། ཏོ་ཨིན་དེ་ཡིན་ཙང་མང་ཆེ་ང་ཚོའི་ཊི་བེ་ཊན་མུས་ལིམ་སི་ཕ་གི་ན་ཆོང་ཁང་ཆུང་ཆུང་ཨིན་དེ་བྱས་བར་སྐོར་ན་ཆེན་པོ་ལས་ཀ་བྱས་ཨིན་དེ་བྱས་ཁོ་རང་རྣམ་པ་གསུང་གནང་ཡོད་རེད། ད་རྒྱ་གར་ན་ཕེབས་ན་ཅིན་ག་ཟེར་དགོས་རེད། ད་ལུང་པ་གསར་པ་བྱས་སྐད་མ་སེམས་བྱས་དེ་ལོ་མང་པོ་ཁག་པོ་བྱུང་གནང་རེད། ད་ང་ཚོའི་ཨ་མ་ལགས་ཁོ་རང་ལ་ཆུང་ཆུང་ཡིན་ཙང་སྐད་སེམས་གནང་རེད། ད་ང་ཚོའི་ཨ་མ་ལགས་ལོ་རྒན་ཡིན་ཙང་ལྷ་ས་ནས་ཕེབས་དུས་རང་ག་རྒྱ་གར་ན་ཕེབས་སྐད་མ་སེམས་བྱས་སྐད་ཧ་མ་གོ་བྱས་འདི་ཁག་པོ་དགའ་རོགས་བྱུང་ཡིན་ད། Nani, can you show Amla's photo, please? ཨོ་ད་འདི་པར་འདི་ཨིན་ནི་འདི་ང་ཚོའི་ཨ་མ་ལགས་ཨ་ཅག་ཁྱེད་ལ་གསུང་གནང་རེད། འདི་ངའི་ཨ་ཅག་གཉིས་རེད། ད་པར་འདི་ལྷ་ས་ན་བརྒྱབ་རེད། ད་འདི་ན་ང་ཚོའི་ན་ཁྱེད་རང་གི་ཧུ་མེ་ར་ཡ་ཚིག་ཐིག་ན་གསུང་ན་འདིའི་སྐད་ཆ་རེད། ད་ལྷ་ས་ན་བོད་ན་ང་ཚོའི་ཨ་མ་ལགས་བུ་མོ་ཁོ་རང་རྣམ་པ་འདི་ཧི་ཇབ་འདི་ཕ་གི་ག་འདྲས་གོན་གནང་ཡོད་རེད་མ་རེད། འདི་སྔོན་མ་ངས་ཨོ་ཌི་ཡོ་ཨིན་ཊར་བིའུ་ཅིག་ལེན་དུས་རང་ག་ཁོ་རང་རྣམ་པ་གསུམ་རེད། མང་ཆེ་ཨ་མ་ལགས་ཁོ་རང་རྣམ་པ་དོ་པ་ཊ་ཟེར་གནང་རེད། སི་ཀརཕ་ནག་པོ་ཅིག་གོན་གནང་ཡོད་རེད། དེ་ན་ང་ཚོའི་ཨ་མ་ལགས་ཀྱི་ཕ་གི་ཡོད་མ་རེད། ད་ཁོ་རང་རྣམ་པའི་ཌེ་རེ་སི་སེན་སི་ཨེ་ཚོ་གང་ག་པི་ཡོར་ཊི་བེ་ཊན་རེད། Thank you. Yeah. Wow. ཏོ་ཕེ་ཀོལ་ཕི་ནས་ཁྱེད་རང་གི་ངའི་ ད་ང་ཚོའི་པཱ་ལགས་དེ་ཕི་ཊི་ལ་ང་ཚོ་ཆུང་ཆུང་ན་ཁོ་རང་གི་ལྷ་ས་སྐོར་ང་ཚོ་ཁྱི་ནས་ཡོང་རེད། དེའི་སྒྲུང་ག་རོ་སེ་གནང་ཡོད་རེད། ད་ཆུང་ཆུང་ན་ཡི་གེ་ང་ཚོ་གོ་མ་ཆོད་པ་རེད། རི་ཀོཌ་མ་བྱས་པ་རེད། ད་ཁྱེད་རང་གི་ང་ཚོ་སྔས་མ་དེ་ལས་ཀ་བྱེད་དུས་རང་ག་ལས་ཀ་བྱེད་དུས་རང་ག་ང་ཚོའི་བོད་པའི་ཁོང་རྣམ་པའི་སོ་ཡི་ཏ་ཅོང་ག་ཀལ་ཀ་ཏ་ཕེབས་ནས་ཁོང་རྣམ་པ་བོད་པ་ཁོང་རྣམ་པའི་ཁག་པོ་ཅིག་བྱུང་ཡོད་པ་འདྲ། ད་ཁག་པོ་བྱུང་འདྲ། ཕ་གི་ན་འདི་ཨེ་རི་ཡ་དེ་ངའི་ཨེ་རི་ཡ་དེ་ཡིན་ཙང་ངས་ཕྱིན་རོགས་བྱས་ཀལ་ཀ་ཏ་ཁྲིད། ཕ་ནས་ང་ཡ་ཕྱག་བྲིས་ཅིག་སླེབས། His Holiness Office ནས་ཐུགས་རྗེ་གནང་། ཁྱེད་རང་གིས་རོགས་གནང་ས། ཁྱེད་རང་ག་དུས་རྡ་རམ་ས་ལ་ཕེབས་ན་ཡིན་གཅིག་མིན་གཅིག་ལབ་རོགས་གནང་། ཏོ་དེའི་སུ་ཀོ་ངའི་བསམ་འདི་ཨི་གེས་ཡག་པོ་ཨོ་པོར་ཅུ་ནི་ཊི་རེད། ཁོ་པ་རག་གི་རེད། ཁོ་དེ་this was 2000, in the year 2000 ང་ནང་མི་སྤུ་གུ་གཉིས་ཀ་ཡ་ཁྲིད་རྡ་རམ་ས་ལ་His Holiness གི་ཨོ་ཌི་ཡེན་སི་ཅིག་རག་པ་རེད། ད་ཕ་གི་ན་ང་ཚོ་སི་བུ་ནར་བས་ཆགས་ཡོད་རེད། ག་ཅི་ཟེར་ན་His Holiness གི་ཅལ་ཨོ་ཌི་ཡེན་སི་པ་རའི་ཝེཊ་ཨོ་ཌི་ཡེན་སི་རག་པ་རེད། ད་ངའི་སྤུ་གུ་གཉིས་ཀ་ཆུང་ཆུང་རེད་བ། གཉིས་ཀ་ཡ་ལབ་རེད། སྤུ་གུ་གཉིས་ཀ་ཡ་His Holiness ཅལ་ཕྱིན་ན་རང་སྒུར་སྒུར་ཅིག་སྡོད་ཨ། མི་ལྟ་ཚུལ་ཡོད་མ་རེད་ད། His Holiness རེད་ད། སི་བུ་ཆེན་པོ་རེད། སྤུ་གུ་ཆུང་ཆུང་གོ་མ་ཆོད་ཙང་ངས་སི་བུ་ལབ་རེད། ཆུང་མོ་མ་བྱེད་ཡ། His Holiness ཅལ་སྒུར་སྒུར་ཅིག་བསྡད་དགོས་རེད་ད། སྐད་ཆ་མ་ཤོད་ཨ། ད་ཕ་གི་ན་ག་རེ་བྱུང་བ་ཟེར་His Holiness ད་ང་ཚོ་མཇལ་སྤུ་གུ་གཉིས། ངའི་བུ་དེ་ལོ་ག་ཚོད་ཟེར་ན་ལོ་9་10་རེད། བུ་ནི་བེད་ཨིན་ཊ་རེ་སི་ཊིང་བསྡད་པ་རེད། ངས་ལབ་ཙང་། བུ་མོ་ད་ཆུང་ཆུང་ཡིན་ཙང་གོ་མ་ཆོད་པ་རེད། ཕར་ཚུར་ལྟ་གི་His Holiness ཡ་ལག་པ་སིམ་གི། His Holiness གི་yes, thank you ནུ། ཏོ་པར་འདི་རེད། His Holiness ནིམ་དོ་thank you ནུ། ཏོ་སྐད་ཆ་ཀ་མེད་གནང་གི་གནང་གི་His Holiness གི་ངའི་ཕྲུ་གུ་བུ་དེ་ཡ་ཨིན་ཊ་རེ་སི་གོ་བཟོས་གནང་བ་རེད། ཨ་རེ་ག་རེ་ཕྲུ་གུ་བོད་པ་ནང་བཞིན་གོ་ཨིན་ཊ་རེ་སི་དེ་གོ་གང་ཅི། ཁོ་རང་གི་ཞུ་བ་ཞིག་གནང་བ་རེད། འདི་ག་རེ་བྱས་པའི་ཁུལ་རེད། ཨིན་ཊ་རེ་སི་འཇོག་མ་རེད་ཟེར་ཁོ་རང་གི་བུ་ཡ་གོ་ཅིག་བཟོ་ག་བྱས་པ་རེད། So that was such a precious moment for all of us that His Holiness the audience on Jirapre, and we were really blessed and really moved. ཇོ་ལགས་སོ་སོ་ཡང་ཆུང་དུས་ཀྱི་དེ་འདྲ་འཚར་ལོངས་བྱུང་སྟངས་དང་དེ་འདྲ་སློབ་སྦྱོང་གི་བརྒྱུད་རིམ་འདི་ཚོ་ཡང་མཉམ་དུ་ངོ་སྤྲོད་ཞིག་གནང་ན། ག་རེ། སོ་རི། གསུང་རོགས་གནང་། ཇོ་ལགས་སོ་སོ་ཆུང་དུས་ནས་འཚར་ལོངས་བྱུང་སྟངས་ཅིག་ཡོད་རེད་བ། དེ་འདྲའི་དང་། རེད་རེད། ད་ང་ཚོ་ཆུང་ཆུང་ནས་ང་ཚོ་ཕེ་མི་ལི་ནང་ང་ཚོ་ནང་མི་ནང་ང་ཆུང་ཤོས་རེད། ངའི་སྒང་ལ་ངའི་བྷ་ར་དར་གཉིས་ཡོད་རེད། སི་སི་ཊར་གསུམ་ཡོད་རེད། ད་ཆུང་ཆུང་ནས་ང་ཚོ་ད་ག་རེ་གང་ག་ཕོར་མ་གང་ག་ནང་བཞིན་དཀའ་ལས་ཁག་པོ་བྱུང་རེད། བསྡད་ས་ཁག་པོ་བྱུང་རེད། ཆུང་ཆུང་ནས་ང་ཚོ་དེང་གི་ཀ་ལིམ་པོང་ནས་ཡོང་རྡོ་རྗེ་གླིང་ནང་ལྟོ་གོས་བྱ་བ་པཱ་ལགས་ཀྱིས་ལམ་ཁ་ལ་ཁོ་རང་གིས་ཧང་གོ་བཅོ་གནང་གི་རེད། ངས་དང་པོ་དྲན་གྱི་ང་ཆུང་ཆུང་ཡོད་དུས་རང་ག་སྐད་མ་སེམས་བྱས་ཕྱག་ལས་མེད་བྱས་ཁོ་དེ་ཁོ་རང་གི་ཚོང་ཁང་ཆེན་པོ་གཅིག་ནས་ཧང་གོ་ཉོས་གནང་ཡོད། ཉོས་མ་ནས་ཁོ་རང་གིས་བོ་རོ་གནང་ཡོད། དེ་ནས་ཧང་གོ་དེ་ཁོ་རང་ཕ་གིར་བཅོ་གནང་ཡོད་རེད། ཧང་གོ་མ་ཕི་མེད་ཅོ་ཡང་རི་ཊརན་གནང་ཡོད། ཨིན་ནིས་བྱས་དེའི་སུ་ཀོ་ལོ་མང་པོ་ཁོ་རང་གིས་ཆེན་པོ་ལས་ཀ་གནང་རེད། ཆེན་པོ་ནང་ཁོ་རང་གིས་ང་ཚོའི་ཕ་གི་ནང་རྡོ་རྗེ་གླིང་ནང་མེ་ཇར་ཆེན་པོ་ཡིན་ཏེ་ཁ་ཤས་ཡོད་རེད། བོད་པའི་ཁོང་རྣམ་པའི་ཕྱུ་པ་བཙེམ་ཡ་ཁོང་རྣམ་པའི་ཀ་མིས་ཡིན་ཏེ་བཙེམ་ཡ་ཕྱག་ལས་གནང་རེད། དེའི་སུ་ཀོ་ཁོ་རང་གིས་ཡིན་ཏེ་བེག་ཡིན་ཏེ་བཙེམ་གནང་ཡོད་རེད། ཏོ་ང་ཚོ་སློབ་གྲྭ་ནང་ད་སློབ་གྲྭ་ནང་ཁོ་རང་གི་ད་ཕ་གི་ནང་ང་ཚོ་བོད་བྱ་བ་ཨན་ཇུ་མན་ཟེར་ནས་ཅིག་སློབ་གྲྭ་ཅིག་ཡོད་རེད། ཁ་ཆེའི་སློབ་གྲྭ་རེད། ཡང་ཁ་ཆེ་རེད། ཕ་གི་ནང་ཁྱེད་རང་གི་གང་ག་ཕ་གི་རེད། སབ་ཇེཀ་བསླབ་གནང་ཡོད་རེད། ཕ་གི་ནང་ང་ཚོ་ཨེཌ་མིཊ་ཆགས་པ་རེད། སློབ་གྲྭ་ཀ་ལ་སི་དྲུག་པ་ཕུད་ཐུབ་རེད། དྲུག་པ་སུ་ཀོ་ཕ་ནས་ང་དབྱིན་ཇིའི་སི་ཀུལ་ཅིག་ནང་ཨེཌ་མི་ཤན་རག་པ་རེད། བདུན་པ་ནས་བདུན་པ་བརྒྱད་པ་དགུ་པ་10་པ་ཕུད་ཐུབ། ཊརན་བུལ་ཧའི་སི་ཀུལ་ས། སི་ཀུལ་འདི་ནས་ཨེཌ་མི་ཤན་བྱས། ཕ་ནས་11 12 ང་ཚོའི་ གོར་མེན་ཀོ་ལེཇ་ན་བསླབ་རེད། ཕི་ནས་12་སུ་གོ་ཁྱེད་རང་གི་ཨན་ཇོ་Bachelors of Honours, BA Honours དེ་ངས་Saint Joseph's College Darjeeling ནས་བྱས་པས། ད་ཆུང་ཆུང་ཡིན་ཙང་ད་ནང་ན་ཆུང་ཆུང་ཡིན་ཙང་སོ་སོའི་གང་ཨིན་དེ་ཁ་ཚོད་རེ་རི་སི་པོན་སི་བི་ལི་ཊི་མེད་ཙང་ཀོ་ལེཇ་བསླབ། ད་ཀོ་ལེཇ་འགྲོ་དུས་རང་ག་ཨན་ཇོ་ཀོ་ལེཇ་ན་ད་ག་རེ་ཨན་ཇོ་རོགས་པ་ཨིན་དེ་ནི་འདུག་དེབ་ཨན་ཇོ་སི་བུས་བསླབ་གི་ཡོད། དེབ་སྒྲུང་གི་དེབ། ཕིག་ཤན། ཕིག་ཤན་ཨན་ཇོ་སི་བུས་བསླབ་གི་ཡོད། སྒྲུང་ད་དར་ཇི་ལིང་སི་ས་ཆ་སྐྱིད་མདོག་ཁ་པོ་རུ་ཨ། ཏོ་ང་ད་རོགས་པ་སུ་རེན་ཟེར་ནས་ངའི་རོགས་པ་ཅིག་ཡོད། རོགས་པ་སི་བུས་ཡག་པོ་ཅིག་ཡོད། ད་ཨན་ཇོ་ཨིན་དེ་རེད། ད་དར་ཇི་ལིང་ན་སྔས་མ་ཨན་ཇོ་80s ན་ད་དེའི་སོ་གོ་ག་རེ་འཇོག་རེད། ཀེ་རི་ཡར་ཀོན་ཤེས་ཨིན་དེ་ཁེ་ཁེ་ཡི་གེ་ཧ་གོ་གི་ཡོད་མ་རེད། ད་ཨེག་ཛམ་འཇོག་རེད། ཕི་ནས་ཨན་ཇོ་བསམ་རེད། ད་ག་འཇོག་རེད། ད་ཨེག་ཛམ་འཇོག་ད་དར་ཇི་ལིང་ན་ད་ཁེ་མི་འདུག་ཁོ་དེ་ངའི་རོགས་པ་ལབ་རེད། སུ་རེན་གི་ངའི་ད་པིང་ཛ་ནེ་པཱལ་ན་ཡོད། པོ་ཁ་ར་ན་ཡོད། ཕི་གེ་ང་འགྲོ་ནས་ཡིན་རང་ཡིན་འགྲོ་གེ་སོ་ལབ་རེད། ཁོ་དེ་ཕི་གེ་ཕྱིན་རེད་ང་། ལོ་གཅིག་ཕི་གེ་ན་མོ་རང་ཨན་ན་པུར་ན་པ་རའི་མ་རི་སི་ཀུལ་ཅིག་པོ་ཁ་ར་ན་འདུག་ཁོ་རང་གི་ཕི་གེ་པི་རིན་སི་པལ་གི་ང་ཡ་ད་ཁྱེད་རང་ཕེ་ན་ས་དེ་ལོ་ཁ་ནེ་མ་ཁ་སེ་ཊི་ཅིང་གནང་རོགས་གནང་ད་སྤུ་གུ་ཡ། ཁོ་དེ་ངས་ཐིག་གེ་ཊི་ཅིང་བྱེད་དགོས་ཟེར་ཟླ་བ་ཁ་ཤས་བྱ་བ་ང་སྐོར་རྒྱག་པ་ཕྱིན་རེད་པོ་ཁ་ར་ན། ད་ཊི་ཅིང་བྱེད་ཀྱི་བྱེད་ཀྱི་ད་ལོ་གཅིག་ཕི་གེ་སླེབས་རེད། ད་ཊི་ཅིང་སྐྱིད་པོ་བྱུང་ཊི་ཆ་བྱས། ཕི་ནས་ཁོ་རང་གིས་ང་ལབ་རེད། ཁྱེད་རང་ཊི་ཅར་པྲོ་པར་ཊི་ཅར་ཆགས་ཡིན་ན་དགེ་རྒན་ཆགས་ཡ་ཡིན་ན་ཁྱེད་རང་གི་B.Ed ཀོ་ལི་ཕི་ཀེ་ཤན་ད་གནང་ན་དེ་ཁྱེད་རང་བྱ་བ་གལ་ཆེན་པོ་ཡོད་རེད། ཁྱེད་རང་ཕི་ནས་ཕུལ་ཊི་ཅར་ཆགས་གནང་གི་རེད་ཟེར། ཁོ་དེ་ངས་དེ་འདི་ན་བསམ་བློ་ན་སླེབས་རེད། ཨ་ལེ་ད་ཊི་ཅར་ཁོ་ང་བྱེད་ནས་ཡིན། ང་B.Ed བྱེད་དགོས། ཁོ་དེ་B.Ed བྱེད་ཡ་བྱ་བ་back to Darjeeling ཕྱིན། ཕི་གེ་B.Ed ཀོ་ལེཇ་ཡོད་རེད། ཕི་གེ་ན་ལོ་གཅིག་ངས་B.Ed བྱས་པ་རེད། ད་སི་ན་ད་it's incidentally B.Ed བྱེད་སུའི་བར་ཕི་གེ་ན་དར་ཇི་ལིང་ན་སྐད་གྲགས་ཆེན་པོ་སློབ་གྲྭ་ཅིག་ཡོད་རེད། སེན་པོལ་སི། སེན་པོལ་སི་གི་ཊི་ཅར་ཅིག་ང་མཉམ་དུ་B.Ed བྱེད་ཀྱི་ཡོད་རེད། མོ་རང་གིས་ང་སང་ད་དུས་རང་གི་B.Ed ཆགས་སོང་ང་། ང་ནང་སྲིད་ད་B.Ed མཉམ་དུ་རང་གི་MA བྱས་ན་ཡག་པོ་སི་བོ་ཞོར་ད་མ་སི་ཊར་རང་ཊི་ཅར་ཆགས་ན་ཁོ་དེ་MA བྱེད་དགོས་རེད། ད་རེད་བ། ཁོ་ད་ཡང་ཇུས་MA བྱེད་དགོས་རེད། ད་མོ་རང་གིས་ང་པྲ་དིབ་ས་མོ་རང་གི་མིང་པྲ་དིབ་ཀེ་ས་MA བྱེད་ཐུབ་ན་རང་རང་གི་བྱེད་དགོས་རེད། ལྡི་ལི་ཡུ་ནི་ཝར་སི་ཊི་ནས་བྱེད་དགོས་རེད། རེད་བ། ད་ལྡི་ལི་ད་ཐག་རིང་པོ་རེད། ས་ཆ་ཆེན་པོ་རེད། ད་ང་ག་འདྲས་བྱེད་དགོས་རེད། ད་ངས་བསམ་རེད་ཧོ་རེད། ད་ཨིན་འདྲས་བྱེད་ཊ་རའི་ཅིག་བྱེད་ཀྱི་ཟེར་ངས་ཕྱིན་མི་ལྡི་ལི་ན། ལྡི་ལི་ན་ཕྱིན་ལྡི་ལི་ཡུ་ནི་ཝར་སི་ཊི་ན་ད་ཕར་སི་ཊི་ཊའིམ་ས་ཆ་ཆེན་པོ་ཅིག་ན་སླེབས། ཕི་གེ་ན་ཨེཌ་མི་ཤན་བྱེད་པ་MA གི་MA ཨེཌ་མི་ཤན་ནི་གང་ག་འཇོག་ཆགས་ས། ཨེཌ་མི་ཤན་ཀློ་ཟི་རེད་ས། ཡིན་ནའི་གཅིག་གི་ས་ཨིན་དེ་རྗེས་ད་རང་གི་ཨི་ཝི་ནིང་ཀི་ལ་སི་ཨིན་དེ་ཡོད་རེད། ལྡི་ལི་ཡུ་ནི་ཝར་སི་ཊི་གི་ཨི་ཝི་ནིང་ཀི་ལ་སི་ན་ཨེཌ་མི་ཤན་ཨན་ཇོ་ལེན་དགོས་ཟེར། ཁོ་དེ་རེད་ལབ། ཨི་ཝི་ནིང་ན་ལེན་རོགས་བྱེད་ལབ་ནས་ཁོ་དེ་ང་ཨི་ཝི་ནིང་ཀི་ལ་སི་ཇོ་ཡིན་བྱས་ལྡི་ལི་ཡུ་ནི་ཝར་སི་ཊི། ད་ཨི་ཝི་ནིང་ཀི་ལ་སི་བྱེད་ཀྱི་བྱེད་ཀྱི་ཕི་གེ་ན་ངས་ཀ་ལིམ་པོང་གི་ཕྲུ་གུ་གཅིག་ངའི་རོགས་པ་ཆགས་པ་རེད། མོ་རང་གྲོང་གསེབ་ཀྱི་རེད། མི་རབས་ས། མོ་རང་གི་སྤུན་ཀྱག་ལྡི་ལི་ན་ཡིན། མོ་རང་ལོ་མང་པོ་ནས་ལྡི་ལི་ཡིན་ཙང་མོ་རང་མཉམ་དུ་རོགས་པ་བྱས། ད་མོ་རང་གི་ལོ་གཅིག་སུ་གོ་MA བྱེད་སུའི་བར་ང་ལབས། མི་དེ་ད་འདི་MA བྱེད་ཆོག་ཡོད་མ་རེད་ད། MA ད་གང་གས་བྱེད་ཀྱི་ཡོད་རེད། ངས་MA མཉམ་དུ་ང་IAS གི་ཏ་ཡ་རི་བྱེད་དགོས། པི་རི་པ་རེ་ཤན་རང་བྱེད་དགོས་ད། ཇི་གལ་ཆེན་པོ་རེད། MA བྱེད་ཆོག་ཡོད་མ་རེད། ད་མོ་རང་གི་འུ་ཅུ་རྒྱབ་ཆ་MA བྱེད་ཀྱི་བར་IAS གི་ཕོརམ་ངས་སྦྱངས་པ་རེད། དེ་ག་ད་མོ་རང་ནི་སུ་ལབ་ས་IAS གི། ངས་ནི་ཁྱེད་སིང་མེད་ལབ་མེད། ད་ཕར་སི་ཊི་ཌེ་ཨེག་ཛམ་དེ་ཨན་ཇེ་IAS གི་ཨེག་ཛམ་ན་ཕར་སི་ཊི་ཨེག་ཛམ་ཡ་པི་རི་ལི་མི་ན་རི་ཨེག་ཛམ་ཟེར་རེད་པ། དེ་མོ་རང་མཉམ་དུ་ཕྱིན་པ་རེད་སེན་ཊར་གཅིག་ན། སི་ན་གི་རེད་པ། ད་ཕི་གེ་འགྲོ་དུས་རང་ག་ངའི་རོགས་པ་མི་རབས་ཀྱི་ནི་ལབ་ས། ཕི་གེ་འགྲོ་དུས་རང་ག་ཕྲུ་གུ་གང་བུ་དང་བུ་མོ་ དེབ་མཐུག་པོ་མཐུག་པོ་ལག་པ་བྱས་སི་མི་ཡིན་དེ་ད། ང་དེ་ཁོ་རང་སེ་མཐོང་ས་ང་ནར་ཝས་ཆགས། འོ་ཅི་ལ་དེ་ང་བྱེད་ཐུབ་མེད། མི་རབས་ར་རང་ཇུ་ལབ་ཀ་ཨ་ཡེས་ང་སྤྲད་ཐུབ་མི་འདུག་ང་ཕི་ནས་བོད་ཅིག་ཐོན་པ་རེད། བོད་ཅིག་ཐོན་ཙབ་ད་ང་ཡོང་མ་ད་MA་བྱས། ད་MA་བྱས་ཚར་ཅིག་ངས་སེམས་ནས་ང་ཡོད་ང་ཕི་གི་ཅིག་ཡིན་ལེག་ཅར་ར་ང་ཕི་གི་ཨེ་ཀ་ཌེ་མིག་སི་ན་དགའ་པོ་ཡོད། Academics ན་I wanted to be a sort of lecturer in Central Asia. The Central Asia will have Tibet. ད་དེའི་རྩ་བ་ངས་ཁ་ས་UGC་གི་སི་ཀོ་ལར་ཤིབ་ཨེག་ཛམ་ཅིག་ཡོད་རེད། ཨེག་ཛམ་སྤྲད། ཨེག་ཛམ་པཱ་སི་བྱས། ཕི་ནས་MA་སུ་གོ་JNU་ན་ཕྱིན། MPhil་གི་ངས་ཨེཌ་མི་ཤན་ལེན་ག་ཕྱིན་རེད། ད་སི་ན་MPhil་གི་ཨེཌ་མི་ཤན་ལེན་ག་འགྲོ་དེ་རིང་ག་སེན་ཊྲལ་ཨེ་ཤི་ཡ་ན་རི་ཊན་ཨེག་ཛམ་ཀི་ལི་ཡར་བྱས་པ་རེད། ཕི་ནས་ཨིན་ཊར་བིའུ་བྱེད་པ་ཀ་སྐད་བཏང་རེད། ད་JNU་ནང་ལོགས་ཕྱིན་MPhil་བྱེད་ཡ་ཨིན་ཊར་བིའུ་ནང་ངས་བྱོས་རུ་བ། ད་ཕི་གི་ན་སློབ་གྲྭ་ལ་དགེ་རྒན་གཉིས་འདུག་གཅིག་ནི་ཕོར་པ་འདྲ་པོ་རེད་འདུག་རེད་བ། གཅིག་ཡང་རྒྱ་གར་ནང་སྲིད་རེད་འདུག་ཕོར་པ་འདྲ་པོ་བྱས། ད་ང་དྲིས། Where are you from, sir? ཁོ་དེ་Sir, I am from Kalimpong, Darjeeling. So ཁོ་དེ་རང་སུ་རེད། ཁོ་དེ་ང་ཚོ་Tibetan Muslim་ཡིན་ཟེར། ཁོ་དེ་ཕོར་པ་ནང་སྲིད་ཁོ་རང་གིས་Oh, so happy to know you. My name is Professor Dawa Norbu ཟེར་རེད་བ། Professor Dawa Norbu འདྲ། ཕི་ནས་ཟ་ཟླ་ཁོ་རང་གི་Professor Kharsa ཁོ་རང་ཀ་ཤི་མི་རི་ཅིག་རེད། ད་ཁོ་རང་དགའ་པོ་སྐྱིད་པོ་གནང་། Very good. Come join us as a student of MPhil. ད་རང་MPhil་ག་ཅན་བྱས་ནས་ཡིན་པ་ཟེར། ཁོ་དེ་ངས་ལབ་པས་སར་ང་ཚོ་བོད་ནས་ཡོང་རེད། ད་ང་བོད་ཀྱི་སྐོར་ཊི་བེཊ་སྐོར་སེན་ཊྲལ་ཨེ་ཤི་ཡ་སྐོར་དགའ་པོ་ཡིན་ཡོད། དེ་ག་ང་བྱས་ནས་ཡིན་ལབ་པས། ཧོ་རེ་ཧོ་རེ་ཟེར། ཕི་ནས་ཨེཌ་མི་ཤན་དེ་ཆགས། ད་དེ་སི་པར་ལ་ངས་ལོ་གཅིག་ན་IAS་གི་ཨེག་ཛམ་སྤྲད་ཡ་སྤྲད་པས། ད་ཨེཌ་མི་ཤན་JNU་ན་ཀི་ལི་ཡར་བྱུང་རེད། ད་ང་ཕི་ཀི་ལཱ་སི་ཨེ་ཊེན་ཌ་བྱེད་རེད་བ། དེ་སི་པར་IAS་གི་ཕའི་ནལ་རི་ཛལ་ཊི་ནང་ངའི་མིང་ཐོན་ཚེ་ང་IAS་ཆགས་སོང་། ད་ང་big dilemma, what to do. དེ་IAS་རག་དེ་MPhil་ང་དགོས་ཡ་ཁོ་JNU་ནས་རག་ཕི་ནས་པྲོ་ཕེ་སར་ནོར་བུ་ལགས་ཁོ་རང་ངའི་གར་ཇན་ད་ཁོ་རང་ངའི་ཊི་ཅར་ཆགས་ནི་རེད། ད་ངས་ཕྱིན་པས་པྲོ་ཕེ་སར་ནོར་བུ་ལགས་ཅག་ངས་པྲོ་ཕེ་སར་ནོར་བུ་ལགས་ལབ་ཡིན། སར་ད་ཁ་ཅོག་རེ་ང་དེ་སུའི་པར་འདི་IAS་ཅིག་སྤྲད་ག་བྱས་པས་དེ་རག་ས་JNU་ད་འདུག་མི་འདུག་IAS་ང་MPhil་ཁོ་JNU་འདུག་གི་ཁ་ཅོག་རེ་ཁྱེད་རང་ཁྲིད་ག་ཡོང་པས་ཀན་ཌི་སུ་ག་ཡོང་པས་ལབ་ཡིན། ཁོ་ཚོས་ཁོ་རང་གི་བསམ་བློ་བཏང་བྱས་ལབ་ཡིན་དེ་རྗེས། རང་གི་ཨིན་དེ་འདུག་ག་ཊི་བེཊ་སྐོར་སེན་ཊྲལ་ཨེ་ཤི་ཡ་སྐོར་དེ་ད་ག་དུས་ན་ནང་ག་དུས་ན་བྲིས་ཐུབ་རེད་ལབ་ཐུབ་རེད། IAS་དེ་རང་རབ་རེད་པ་དེ་གཡུག་མ་སོང་། དེ་ཇོ་ཡིན་རྗེས་ཁོ་རང་གི་བསོད་ནམས་རེད་ང་ཡ། ཏོ་ད་ག་ནང་སི་ཁོ་དེ་MPhil་དེ་གཡུག་ས་ང་IAS་ཇོ་ཡིན་བྱས་པ་རེད། ཇོ་ཡིན་བྱས་ནས་ལོ་མང་པོ་ཕི་ཏོ་པྲོ་ཕེ་སར་ནོར་བུ་ལགས་ནི་འདུག་ང་ཚོ་ཊཆ་ན་ཡོད། ཁོ་རང་གིས་ང་ཚོའི་སྐོར་ཨིན་ཊར་བིའུ་ལེན་གནང་བ་རེད། ཁོ་རང་གིས་ཨར་ཊི་ཀལ་ཅིག་ནས་ཐོན་གནང་བ་རེད། ཕི་ནས་ཁོ་རང་གིས་ང་ཚོའི་བོད་ཀྱི་ནང་བོད་ནང་ཕོར་པ་ཁ་ཆེ་ནང་ཁྱེད་རང་གི་ཁོ་ནང་ང་ཁ་ཆེ་ཕ་ལུ་ཁ་ཆེ་ཕ་ལུ་ཟེར་ནས་it is very popular during what, fifth or sixth Dalai Lama. ཁོ་དེ་ཁ་ཆེ་ཕ་ལུ་གི་དཔེ་མང་པོ་ཡོད་རེད། So it is said ཁ་ཆེ་ཕ་ལུ་སྐོར་ཁོ་རང་གི་དཔེ་འདི་འདྲ་མང་པོ་ཕེ་མས་ཡོད་རེད་བོད་ནང་། འདི་ཁོ་རང་གི་པྲོ་ཕེ་སར་ནོར་བུ་ལགས་ཀྱིས་འདི་ཊ་རན་སི་ལེཊ་གནང་བ་རེད་ཨིན་ཇི་ནང་། ཁོ་དེ་འདིའི་སྐོར་ཁོ་རང་གིས་བྲིས་གནང་བ་རེད། ཕི་ནས་ཁོ་རང་གི་སྐད་ཆ་ཁོ་རང་གི་དེབ་ཁ་ཤས་ནང་སྐད་ཆ་ཡག་པོ་ཞེ་པོ་ཅིག་བྲིས་གནང་བ་རེད། ང་ཚོའི་སྐོར་ཁོ་རང་གི་དེབ་ཅིག་ནང་ང་ཚོ་ཕོར་པ་ཁ་ཆེའི་སྐོར་བྲིས་གནང་བ་རེད། ག་ཚོད་ཁོ་རང་ཀ་ལིམ་པུང་གི་ཀ་ལིམ་པུང་ལབ་ཡིན་འདུག་རེད་པ། ཡིན་ཡང་ས་སྐྱ་གི་རེད། ཁོ་རང་ཀ་ལིམ་པུང་ལབ་རེད། ཕོར་པ་ཁ་ཆེ་ནི་འདུག་ཁོ་རང་ཧ་གོ་གནང་ཡོད་རེད། ཁོ་རང་གིས་བྲིས་ན་ཕོར་པ་ཁ་ཆེའི་སྐོར། They have achieved a working spiritual consensus with the Tibetan Buddhist Society. ཕི་ནས་ཁོ་རང་ས་ཆ་ཁ་ཆེ་ན་བྲིས་ཡོད་རེད། They are gem of our society ཅེས་ཁོ་རང་གིས་ང་ཚོ་ག་རོ་མ་ནས་སྐད་གསུངས་ན་ཡོད་རེད། ད་ག་ཅེ་ཕི་ནས་ལས་ཀ་ན་ཡོང་། ས་ཆ་ལུང་པ་མང་པོ་ན་ལས་ཀ་བྱས་པོ་སི་ཊིང་བྱས། ཕི་ནས་ད་ཨིན་ཌ་སི་ཊི་རེད། ད་ལྟ་ཕྱག་ལས་གནང་ཡ་འདི་ག་རེ་གནང་གཙོ་བོ་འདི་ག་རེ་གནང་གི་ཡོད་ད་ལྟ་ཕྱག་ལས་གནང་ཡ་འདི། རེད། ད་ལྟ་འདི་ན་ང་ཚོའི་ཕ་གི་ཟེར་གི་རེད། ཨེཌ་མི་ནི་སི་ཊྲེ་ཊིབ་ཊི་རི་བུ་ནལ་ཟེར་གི་རེད། ཨེཌ་མི་ནི་སི་ཊྲེ་ཊིབ་ཊི་རི་བུ་ནལ་ན་གཞུང་ལ་ལས་ཀ་བྱས་ནས་མི་ལ་ཨེམ་པོ་ལོ་ཡིས་ཡོད་པ་ཁོ་རང་ཚོས་ག་དུས་གཞུང་སྐོར་ཀེ་སི་བྱེད་དགོས་ན་ཀོར་ཊི་ནང་ཀེ་སི་བྱེད་དགོས་རེད། ད་ང་ཚོའི་ཊི་རི་བུ་ནལ་དེ་ཀོར་ཊི་རེད། དེས་ན་ང་ཚོའི་ད་ཁོ་རང་ཚོའི་ག་ཚོད་རེད། པེན་ཤན་རེད། ཌི་སི་པི་ལིན་རེད། པྲོ་མོ་ཤན་རེད། ག་རེ་ག་རེ་ཨེ་ཅིག་ཀེ་སི་ཨེ་ཅིག་ང་ཚོའི་ཧེ་རིང་བྱེད་རེད། ད་ང་ཚོ་ཕ་གི་ན་ཊི་རི་བུ་ནལ་ཇཇ་ནང་བཞིན་རེད། ཀེ་སི་ལྟ་ཡ་བྱེད་པ་རེད། ད་ཨིན་ཤོར་ཊི་ད་ག་རེ་རེད་རེད། ད་ཁྱེད་རང་ཨོ་ཌི་ཡོ་སྐད་སྔོན་མ་བོད་སྐོར་ཨོ་ཌི་ཡོ་གཅིག་ནས་གནང་གི་ད་ལྟ། Okay, so please, can you present those audios, please? This is Pir Porala Kaur. Sound, please. ཨ་ནི་ལྷ་ས་ཡ་ལ་ཆུ་དེ་ཁྲོན་པ་ནས་ལེན་དགོས་རེད། ཡང་ཆུ་བས་ལེན་ཆོག་མི་ཡོང་ཟེར་ནས། ཡང་ཆུ་རང་ད་ང་ཚོ་དགའ་ཡོད་མ་རེད། ག་རེ་ཡིན་ཟེར་ན་མི་བོད་པ་ཟེར་དེ་ཡང་གྲོང་པ་དེ་ཚོ་གང་ག་སེམས་བཟང་པོ་རེད། ཆུ་ད་ཁོང་ཚོས་ཕི་ནས་ང་ཚོ་སྤྲད་དགོས་རེད། དེ་ནས་ང་ཚོས་ཧར་ཏལ་བྱས་བྱས་ནས་རྒྱ་མདའ་སྒང་རྒྱལ་ཁ་ཆེན་པོའི་ཚོང་ཁང་གང་ག་རྒྱབ་བྱས་ནས་རྒྱ་མདའ་སྒང་བསྡད་བྱས་ནས་ཨ་ནི་ཕི་ནས། ཨ་ནི་གྲོང་གསེབ་དུ་བ་ལ་ཐག་ཉེ་བའི་དེ་ནས་སག་སག་ཕྱིན་ནས་གྲོང་གསེབ་བས་ཙམ་ནས་ཨ་ནི་ཞོག་ཁོག་དང་རྩམ་པ་དང་ཨིན་དེ་རེ་བོ་རེད་འདུག་བྱས་ནས་རྒྱུན་རིང་པོ་དེ། ད་དེ་ནས་ཡང་ཉིན་རྒྱབ་ཅིག་རྒྱ་མདའ་སྒང་ད་ཟླ་བ་ལྔ་དྲུག་ཅིག་བསྡད་ཡོད་རེད། ཧར་ཏལ་བྱས་ནས་ཨ་ནི་ཁུར་ཕིད་བྱས་ཧར་ཏལ་བྱས་ཡོད་རེད་བ། ཁུར་ཕིད་བྱས་ནས་བསྡད་ཡོད་རེད་བ། ཚོང་ཁང་གང་ག་རྒྱབ་བཞག་ཡོད་རེད་བ། སྐྱབས་མགོན་ལྔ་པ་ཟེར་མཁན་ཅིག་ཡོད་དང་ད་བླ་མ་སྐྱབས་མགོན་ལྔ་པ་ཟེར་མཁན་ཅིག་ཨོ་དེ། སྐྱབས་མགོན་ལྔ་པ་དེ། ལྔ་པ་ཏཱ་ལའི་བླ་མ་དེ། ཨོ་དེ། བླ་མ་ལྔ་པ་དེ། བླ་མ་ལྔ་པ་དེ་ནང་དུ་ལ་ག་མི་དེ། རྩེ་ནས་དང་སུ་ཞིག་རེད། མི་གཅིག་རང་ཚོ་རྩ་ཆེན་པོ་གཅིག་གྲོངས་གནང་རེད། རེད། ཨ་ཅེ་ཏོ་འུད་ནང་བླུགས་ནས་བླུགས་ཡི་གེ་ཐང་འདི་དེ་ཚེ་ང་ཚོ་སློབ་གནང་རེད་བ། རེད། ཨ་འདི། ཡོད་མ་རེད་གསུངས་རེད། དེ་ན་མེད་ན་འདི་ནས་སྐུ་གསུང་བཏང་གནང་ཁྱེད། ཨོ། ཁྲུས་ཐེབས་རེད་གསུངས་དང་། དེ་དག་དེ་ག་ཚོད་མི་རྩ་ཆེན་རྩ་ཆེན་ཞིག་ཐེབས་རེད་གསུངས། དེ་ན་ནི་མི་དུས་རེ་ཁོང་ཨམ་ཞང་དེ་འདི་གསུངས་པ་རེད། ད་རྒྱ་མདའ་སྒང་རེད། རྒྱ་མདའ་སྒང་མ་རེད། མིང་དེ་འདུག་ཟེར་རེད། ཨ་འདི་ལག་ལེན་ཡིན་ན་ང་རྒྱང་ཤེལ་བརྒྱབ་ནས་ཨ་ནི་དེ་ཁ་ཚིག་ཕི་གམ་དེ་ཕི་ངོ་དང་གམ་དེ། གམ་དེ་ནས་ཁ་ཐུག་སོང་། ཨོ་དེ་ན་ག་རེ་ཡོད་རེད། ཨ་ཚུར་ཕྲུ་གུ་ནས་ཚུར་ཁྱེར་ཡོང་ཞོར་ཚུར་ཐང་དེ་དེ་ནས་དུས་དེ་ཁ་ཚིག་དེ་ཚོ་ཅིག་ཇོ་ཅང་ཅིག་ཁྱེར་འདུག་དེ་ངོ་ཤོག་ཨ་ང་རང་ཚོ་མི་དེ་ཚོ་སྔ་མོའི་མི་ཤོད་ཀྱི་རེད། ད་ལྟ་འདི་དེ་ན་ཅིག་བཏང་ཐུབ་ན་ཚོ་ལོ་ན། ཨ་འདི་ངོ་ཆོག་གི་མ་རེད། ང་ཚོ་ཁ་ཚིག་སྐུ་ངོ་ཡོད། ཨ་འདི་སྐུ་ངོ་ཡོད་ཟེར་གི་ངོ་ཆོག་སྐུ་ངོ་ཡོད་མ་རེད། དེ་ན་གཏོང་གི་རེད་ད། ཨ་ཡོད་རེད། ཨ་འདི་ཕྱིར་ཐལ་ལ་སོང་དང་ཡིད་ད་ད་སོང་དེ་ཕྱིར་ནི་ད་ལྟ་གང་འདི་ག་སྐྱིད་དེ། རྒྱལ་པོ་ཕྱི་མའི་མི་ཡི་ཀླུ་ཏོ་བཟང་པོ་ཁྲིད་དེ། ཁྱིམ་གྱི་ཕུག་ནང་ལ་ས་དང་། དེ་འདྲ་ཁྲིད་ས། ཨ་འདི་གསུང་གི། ཨ་འདི་ཞུ་ནས་ཨ་ད་ག་ནང་སང་། བརྟག་དཔྱད་སྟོན་དུ་སོང་དང་ཁྱེད་རང་ཚོ་སྐུ་ངོ་བས་ས་དེ། ཨ་དེ་གི་ཡིན། ཨ་ལག་ནས་ནས་བ་སྐྱོང་རེད། དང་ད། ད་ང་སྐྱོན་ནི། ད་ང་སྐྱོན་ཟེར་ཨ་གཅིག་ལུང་མ་ཁ་ཐུག་དེ་ཁོ། གཅིག་ཡིན་ལུགས་ཀྱིས་ཁོ། གཅིག་པའི་ཀླུ་ཏོ་བཟང་པ་ཁོ། གཅིག་ག་ས་ཅིག་ཁོ་ཅན། ད་ང་སྐྱོན་དེ་ག་དེ་ཨ་ཁྱེད་རང་ཚོ་དེ་ཡིན་ས་སྐུ་ངོ་བས་ས་ད་དེ་ཨ་དེ་ག་བཟོས་ར་དང་ད་དེ་ག་བྱས། ད་ད་ག་ཟེར་བ་ང་ཅིག་ད་ད་ག་སུ་བ་ད་ད་ཅིག་དོན་ན་ལག་ན་ཡིན་ནས། དེ་བར་དུ་ལ་ནས་ཏཱ་ལའི་བླ་མས་རྒྱང་ཤེལ་བཞེས་གནང་ནི་དེ་ཁ་སྤྲོད་ཀྱི་རི་དེ་སྒང་དེ་ཨ་ནི་མི་གཅིག་ཆུ་ཚོད་12་ཏག་ཏག་སྒང་ལ་མི་གཅིག་ཕ་གིར་སླེབས་བསྡད་ཀྱི་འདུག་དེ་ཁོ་རང་གི་སྐུ་མདུན་ཡོད་པའི་མི་དེ་གཅིག་ལ་བསྟན་གནང་བཞག་དེ་ནས་སང་ཉིན་ཁོ་ཡང་ཆུ་ཚོད་12་སྒང་ལ་ཡང་མི་དག་ལ་རི་ཕ་གི་སྒང་སླེབས་བསྡད་བཞག་ཨ་ནི་སྐུ་མདུན་གྱི་ཁྲིད་ཡོད་པ་དེ་གསུངས་བཞག་ཁ་སང་ཕ་གིའི་གདོང་ང་ད་རེས་སླེབས་འདུག་ང་མི་དེ་ག་འདི་ཡིན་དེ་རང་ག་ཅིག་དེ་ཡིན་གྱི་མ་རེད། དེ་ཆུ་ཚོད་12་ཏག་ཏག་སྒང་རི་ཕ་གི་སྒང་སླེབས་བསྡད་ཀྱི་བྱས་ནི་ཨ་ནི་ཁོ་རང་གི་དེ་ནས་ཞབས་ཕྱི་བཏང་གནང་བྱས་ནི་མི་དེ་ཚུར་སྐད་བཏང་འདུག་དེ་ད་སྔོན་མ་ཏཱ་ལའི་བླ་མ་དེ་ཅིག་ཕེབས་སོང་ང་རྡོ་རྗེ་གླིང་ལུང་པ་ང་ཚོ་ཕྱིན་པ་རེད་དེ་ད་མི་དེ་རེད་ཅིག་དེ་དུས་མཉེས་པོ་ཞེ་པོ་གནང་སོང་ང་། ང་ད་རེད་ཞག་ད་ཁོ་ར་འདུག་ཆུང་ཆུང་ནང་རེད་ད་ག་ཐོས་ལ་ལྷ་ས་དྲན་གྱི་འདུག་གས། ཁྱོད་ད་ག་ནས་ཡིན་པ་འདུག་འདུག་འདུག་ཤིང་ཤིང་ན་སྙིང་རྗེ་ག་བ་བསྡད་ཡོད་སོང་། ང་དོན་ཚན་སུ་ལ་འདི་བསྡད་ཀྱི་ཡོད་འདི་སོང་། ཁྱོད་ར་ང་ཨ་མ་མིང་འདི་ཁ་ཆེ་བྱས་པ་འདྲ་ཡིན། བོད་པ་དེ་ནི་ང་ཡབ་ཤུལ་གླང་མདུན་མི་ཡིན་ཞུས་རེད་ཟེར་ཟེར་གྱི་ཕ་མས། རྨོ་གས་དུས། རྨོ་གི་མིང་ལ་ག་རེ་ཡིན་པ། རྨོ་གི་མིང་སྒྲོལ་མ་ལྷ་མོ་ཟེར་གྱི་ཡོད་ཅེས། Okay, next, please. འདི་རང་འདི་ལྷ་ས་ཁ་ཆེ་ཅིག་ད་འདུག་ཚབ་བྱེད་དགོས་རེད། དེར་དེ་ཐུགས་རྗེ་ཞེ་དྲག་དགའ་པོ་བྱུང་། ཨ་ནི་ང་ཚོ་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་དེ་དཔེ་སྤོབས་པ་བྱེད་ཡ་ཅིག་གི་བོད་པའི་སྤྱི་ཚོགས་ནང་པའི་སྤྱི་ཚོགས་རེད། ཨ་ནི་ཁ་ཆེ་ཚོང་པ་ཉུང་ཤས་ཤིག་འདུག་དེ་ང་ཚོ་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་དེ་ཁྱེད་རང་ཚོ་སྤོབས་པ་བྱེད་ཡ་ཅིག་རེད་ཤག་ང་ཚོའི་སྤོབས་པ་བྱེད་ཡ་ཅིག་རེད། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། Thank you, Nunu. Next, please. སྐུ་གཟུགས་ག་འདྲ་ཡོད་པ་ཟེར་བྱས་གཞུག་གུ་དེ་ཡིན་བྱས། ད་ང་ཚོ་ག་དུས་ལྷ་སར་ལོག་ཐུབ་ཀྱི་རེད་ཟེར་ཅིག་གི་འདི་བྱས། ལྷ་ས་སྐད་རང་རྒྱབ་བྱས་རེད་བ། ད་དེ་འདྲ་རེད། བྱས་ཙང་ང་ཚོ་ཆོས་ལུགས་མི་འདྲ་རེད་དེ། གང་ལྟར་ང་ཚོ་བོད་མི་རིགས་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། བརྒྱུད་རིམ་དེ་ཡག་པོ་ཅིག་ཐོག་མར་དེ་འདྲ་རྒྱལ་དབང་སྐུ་ཕྲེང་ལྔ་པ་དང་པིར་པོ་རོ་ལ་རེད་པ། རེད། རྣམ་པ་རྗེས་ཨ་ནི་དེ་དུས་ཅིག་ང་རང་ཚོ་རྒྱལ་དབང་ལྔ་པའི་གི་ད་དེ་ས་ཆ་གནང་བ་དང་དེ་ཚོའི་གི་ལོ་རྒྱུས་ནི་མར་འཕྲོས་ཅིག་བྱས། ཨ་ནི་ད་ལྟ་ད་ལྟའི་དུས་ཚོད་ཀྱི་བར་དུ་ལ་ཡག་པོ་ཞིག་འདུག་སེ་མར་སླེབས་ས་སོང་ཙང་། རེད། འདི་ལྟར་འཕྲོས་བྱས་བྱས་ང་རང་ཚོ་ད་ལྟ་འདི་བོད་པ་ཁ་ཆེ་ཞུ་ནའི་རེད། ལྷ་ས་ཁ་ཆེ་འདི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་འདི་བིགས་ཅིག་ང་ཚོ་གྲོས་བསྡུར་གནང་ན་ག་འདྲ་ཡོད་ས་རེད། ཨ་མ་ལགས་སྔོན་མ། ད་འདི་ནི། ཨ་མ་ལགས་ཧ། Sorry. ལགས། ཨ་མ་ལགས་སྔོན་མ་ད་ལྟ་འདི་བོད་ནས་ཚུར་ཕེབས་ལས་འདི་59འི་ལོ་ལ་ཆགས་ཀྱི་ཡོད་རེད་པས། 60། 60་ནང་ལོགས་ལ། ཨ་ལས་དེ་དུས། 60། ད་རྒྱ་གར་གཞུང་གིས་ཚུར་འཐེན་དེ་ཆགས་ཀྱི་ཡོད་རེད་པས། སྒེར་གྱི་ཐོག་ནས་ཆགས་ཀྱི་ཡོད་རེད། ལགས། རྒྱ་གར་གཞུང་གིས་ཚུར་འཐེན་གནང་། ལགས། འདི་ཅིག་ངོ་སྤྲོད་གནང་ན་འགྲིག་རེད་པས། ལགས། རྒྱ་གར་གཞུང་གིས་ཚུར་འདི་གནང་རེད་པ། དེ་དུས་ང་ཚོ་བོད་ནས་ཡར་དེ་སླེབས། ཀ་ལོན་སྦུག་སླེབས། དེ་ནས་དེ་སླེབས། དེ་ནས་ཀ་ཤི་མིར་ཕར་ཕྱིན་པ་རེད་པ། ལྷ་ས་བོད་ཡོད་དུས་ལག་ལས་ད་ག་རེད། ང་ཚོ་ཕ་གིའི་མ་ཐག་དེ་གནང་དུས་ཡང་མི་རྒྱ་གར་གཞུང་གིས་དེ་གནང་ད་དེ་དུས། ཚུར་འཐེན་གནང་རེད་པ། ཁོང་ཚོ་རྒྱ་གར་དེ་རེད་ད། ཨ་ནི། དེ་ནས་ཚུར་ཀ་ལོན་སྦུག་ཡོང་། ཡང་ཕར་ཀ་ཤི་མིར་ཕྱིན། ཡང་ཚུར་ཡོང་། ཨ་ནི་དེ་ནས་དེ་ཀ་ལོན་སྦུག་བསྡད་པ་རེད་ཤག་ལགས། ད་ལྟ་དེ་བོད་ནང་ལོགས་ད་གིན་ང་ཚོ་ཡི་དེ་འདྲ་ཨོ་ཌི་ཡོ་ཀི་ལིབ་ཐུང་ཐུང་འདི་ནང་ལོགས་ལ་ད་ལོ་རྒྱུས་བོད་པ་ཁ་ཆེ་བོད་ནང་ལོགས་ལ་ཐོག་མར་ངོ་སྤྲོད་བྱུང་སྟངས་ཀྱི་ལོ་རྒྱུས་བིགས་འདི་ནང་ལོགས་ངོ་སྤྲོད་བྱུང་ས། རྣམ་པ་ཚོས་ཀྱི་ཡང་འདི་སྒང་ལ་སྣོན་པ་སྐྱོན་ཡོད་ཟེར་ན། ཐོག་མར་བོད་ནང་ལོགས་ལ་ང་རང་ཚོ་བོད་པ་ཁ་ཆེ་ཚོ་སླེབས་སྟངས་འབྱོར་བ། ཁ་ཆེ་ཚོ་སླེབས་སྟངས་བོད་ནང་ལོགས་ལ་འདི་ངོ་སྤྲོད་ཞིག་གནང་ན་ག་འདྲ་ཡོད་ན། དང་པོ་ལོ། དང་པོ་བོད་ནང་ལོགས་ལ་ཕར་ཁ་ཆེ་ སྔས་མ། སླེབས་སྟངས་འདི། གནའ་སྔ་མོ། ད་འདི། འདི་སྔས་མ་ཁོ་རང་རྣམ་པ་ལ་དྭགས་ནས་ཕེབས་སོང་འདུག་ཨང་། ཀར་གིལ་དུ་བ་ནས། ཁ་སང་ཞུས་མ་བྱུང་ངན། འདི་ཚོང་རྒྱག་པ་ཕེབས་རེད་གསུང་ངན་འདུག་ར། ཡང་བུ་དེ་ཚོ་ཚོང་རྒྱག་པ་ཕེབས། ལྷ་ས་ཡ། ཚོང་པ་བྱས། ཨ་ནི་བི་ནེས་བྱས་བྱས། ཨ་ནི་ཕ་གིར་ཚོང་བྱོན་ཞུ་བྱས། ཨ་ནི་ང་ཚོ་བོད་རིགས་དང་བུ་མོ་འདི་འཁྲུངས་བྱོན་ཨེ་འདི་ཆགས་རེད། འདི་གསུང་གི་ད་སྔས་མ་ཨེ་འདི་སུ་སྒྲུབ། ཇོ་ལགས་ད། ཇོ་ལགས། ད་ལྟ་འདི་འདི་ལྷ་ས་སུ་འདི་ལ། ལའོ། ལྷ་ས་ཁ་ཆེ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་ཝེབ་སའིཊ་ཅིག་སྒོ་བཙུགས་ཡོད་རེད་བ། ད་ལྟ་འདི་འདྲའི་གི་རེད། བི་ཌི་ཡོ་འདི་འདྲའི་བསྡུ་རུབ་གནང་ཡ་དང་འདི་འདྲའི་ཐོག་ནས་ད་ལྟ་ཝེབ་སའིཊ་ཅིག་བཙུགས་པ། སོང་ཙང་དེ་འདྲའི་གི་རྒྱབ་ལྗོངས་ཀྱི་ཐོག་ནས་ད་ལྟ་བོད་ནང་ལོགས་ལ་ཁ་ཆེ་ཐོག་མར་སླེབས་སྟངས་བརྗོད་ར། ཁ་ཆེ་སླེབས་སྟངས་ངོ་སྤྲོད་བྱུང་སྟངས། འདི་གི་རྒྱབ་ལྗོངས་ཅིག་ངོ་སྤྲོད་ཞིག་གནང་ན། འདི་ནི་ཧ་གུ་ཇིང་ལ་ད་ག་རེ་ཨན་ཇི་ངའི་ཕ་གི་ཝེབ་སའིཊ་ཅིག་བཟོས་ཡོད་པ། tibetanmuslims.com། ད་འདི་ན་ད་ལོ་སྔས་མ་ནས་ངའི་ནང་ལོགས་དབྱིངས་ཡིན་ཙང་ཨན་ཇི་ཁྱི་ནས་ཡོང་བ་རེད། ཁྱི་ནས་བསྡད་པ་རེད། ད་འདི་ན་དེབ་མང་པོ་བསླབ་ཡིན། ངས་བསླབ་ཙང་ཕ་ནས་པར་རྙིང་པ་ར། ད་ཁྱེད་རང་གི་བི་ཝར་tibetanmuslim.com ན་ཐོན་ན་ཕ་གི་ན་ཨན་ཇོ་ཁྱི་ནས་ཡོང་རེད། ག་དུས་ཡོང་རེད། ག་འདྲས་ཕ་གིར་ཆགས་པ་རེད། ག་འདྲས་བོད་པ་ཁ་ཅིག་ཆགས་པ་རེད། ཨ་ཇོ་ཕ་གིར་བོད་པ་ཁོ་རང་མཉམ་དུ་ག་འདྲས་ཨ་ཇོ་འཆམ་ཅན་བཟོ་གནང་ཡོད་རེད། འདིའི་སྐོར་ངའི་དེབ་ནང་ཨར་ཊི་ཀལ་འགའ་རོ་ངས་ཕ་གིར་བྲིས་ཡོད། ཕ་ནས་སྔས་མ་དབྱིན་ཇི་ཨ་ཇོ་བོད་ནང་ཕྱིན། བོད་སྐོར་དེབ་འདི་འདྲ་བྲིས་ཡོད་རེད། ཕ་གི་ནང་ཨ་ཇོ་སྐོར་ག་པར་ག་པར་བྲིས་ཡོད་ན་འདི་ཚོ་ངས་ཀོ་ཊི་བྱས་ཡོད། པར་རྙིང་པ་ཡིན་དེ་ཨ་ཇོ་རབ་ཡིན་དེ་པར་ཡིན་དེ་ངས་བླུགས་ཡོད་རེད་ཕ་གི་ནང་། ཨོར་ཕ་གི་ནང་ཁྱེད་རང་གི་ད་ངས་ལོ་30 ད་25་འགའ་འདུག་གི། ངས་ཨིན་ཊར་བིའུ་ད་ལྟ་གཅིག་གཉིས་ཁྱེད་རང་ཡང་ཨོ་ཌི་ཡོ་འདི་ངས་བསྟན་ན་སོང་ང་། ད་ཨོ་ཌི་ཡོ་ནང་ཨིན་ཨིན་ཅང་ང་ཨ་ཇོ་སྔས་མ་ད་རྨོ་ལགས་གཅིག་གི་ད་ལྟ་ཨིན་ཊར་བིའུ། སྤོ་ལགས་གཅིག་གི་ཨིན་ཊར་བིའུ་ཨིན་དེ་ངས་སྤོ་ལགས་རྨོ་ལགས་བོད་ནང་སུ་ནང་མང་ཆེ་ཁོང་རྣམ་པས་ངས་ཕྱིན་ཕྱིན་ནང་ཕྱིན་ཅིང་ཨོ་ཌི་ཡོ་ཊེབ་ནང་སྐུ་མཁྱེན་བཀའ་མོལ་གནང་རོགས་གནང་། བོད་ནང་འདུག་ག་འདྲས་ཟེར་བ་རེད། ག་འདྲས་ཡོང་རེད། འདིའི་སྐོར་སེ་ལེག་ཊིབ་ཨོ་ཌི་ཡོ་ཨི་ཇོ་གང་ག་ངའི་ཝེབ་སའིཊ་ནང་རག་གི་རེད། ཨེ་ཌི་ཊེཌ་རེད། པཱར་ཊི་རེད། ཕུལ་ཨིན་ཊར་བིའུ་ཀྱང་ངས་བྱས་ཡོད། ད་ཁྱེད་རྣམ་པ་ཨིན་ཡོད་ན་འདི་ཨོ་ཌི་ཡོ་དེ་ཉན་ཡ་བྱ་བ་རི་སར་ཆ་གནང་དགོས་ན་ང་གསུངས་ན་ངས་བྱས་ཡོད། རི་སོར་སེས་ངས་གང་ག་ཁྱེད་རྣམ་པ་ཕུལ་དགོས། ཕ་གི་ནང་ཧ་གོ་གི་རེད། ཨ་ཇོ་ཇེ་ནེ་རེ་ཤན་གྱི་ཧ་གོ་མེད། ཨ་ཇོ་ད་ལྟ་གསར་པ་ཇེ་ནེ་རེ་ཤན་གྱི་ཧ་གོ་ཡོད་མ་རེད། དེར་ས་ཨ་ཇོ་ད་ཊི་བེ་ཊན་མུས་ལིམ་ཟེར་གྱི་ཡོད་རེད། ད་ཁྱེད་ནས་ཡོད་མ་རེད། ད་མི་མང་ཆེ་ད་ཨ་ཇོ་མཐོང་བྱ། ཨ་ཇོ་སྤུ་གུ་ཨ་ཇོ་མཐོང་བྱ། རྒྱ་གར་ནང་ཡིན་ན་ཕྱི་རྒྱལ་ནང་ད་གདོང་ནི་བོད་པ་ནང་བཞིན་འདུག་མིང་ནི་འདུག་ཡ་ཁ་ཆེ་མིང་རེད། ད་ཧང་སང་འདུག་ག་ཁོ་དྲིས་ཀྱི་རེད། Oh, you are a Muslim? You are Tibetan Muslim ལབ་རེད། Acha, you have Muslims in Tibet? ཧང་སང་ཅིག་དྲིས་ཀྱི་རེད། ག་འདྲས་ཡོང་རེད་ཨ་ཇོ། ད་དེའི་བྱ་བ་ཨ་ཇོ་ཝེབ་སའིཊ་ནང་ཨ་ཇོ་ཨེགས་པི་ལེན་བྱས་ཡོད་རེད། ཨ་ཇོ་ག་འདྲས་ཊི་བེ་ཊན་མུས་ལིམ་རེད། ག་ནས་ཡོང་རེད། དེའི་སྐོར་ཨ་ཇོ་པི་རེ་ཛེན་ཊི་བྱས་ཡོད་རེད། ད་དེའི་ནང་ཨ་ཇོ་སྐད་ཆ་གཅིག་ལབ་ཡ་ངས་བརྗེད་སོང་། ད་རེས་ཕེས་བུག་ནང་ངའི་བོད་པ་ཕི་རེན་ཌི་གཅིག་ཕེས་བུག་ཕི་རེན་ཌི་ཡོད་རེད། ཁོ་རང་གིས་པར་བྷི་ལེག་ཨེན་ཝའིཊ་གཅིག་བླུགས་གནང་ས། ཕ་གི་ནང་ཁྱེད་རང་ཨ་ཇོ་བོད་པ་ཁ་ཅིག་ནང་མིའུ་ཟི་ཤན་ནང་མ་དང་ཕུ་ལུ་ཊི་དང་ནི་ག་རོ་ཕེ་མས་ཡོད་རེད། ད་ལྷ་ས་ནང་སྔས་མ་ཨིན་དེ་ཡོད་ད། ཊུ་རུབ་ཨིན་དེ་གུ་རུབ་ཨིན་དེ་སིང་གིང་གུ་རུབ། ཌན་སིང་གུ་རུབ། ད་ཕེས་ཊི་ཝལ་དེ་བ་ཕ་གི་ནང་ཞབས་བྲོ་འཁྲབ་ནས་བྱས། ད་དེ་ནི་ད་མིའུ་ཟི་ཤན་འདུག་ག་འདི་བོད་པ་ཁ་ཅིག་ཡིན་ད། དེ་ནང་མིང་གཉིས་གསུམ་ངའི་ཝེབ་སའིཊ་ནང་བླུགས་ཡིན། ཁོ་དེ་ད་རེས་ཕེས་བུག་ནང་པར་གཅིག་ང་བསྟན་ན་ཕ་གི་ནང་ཁོ་རང་གི་པོ་སི་ཊི་གནང་ས། ཕ་གི་ནང་ཨ་ཇོ་མིའུ་ཟི་ཤན་ཕེ་མས་གཅིག་ཡོད་རེད། བའི་མོ་གལ་ལགས་ཡིན་ན་གཅིག་གསུངས་རེད། ཁོ་རང་ཕ་གི་ནང་ཕུ་ལུ་ཊི་ཡོད་རེད། ད་ད་ག་ནང་བཞིན་ཨ་ཇོ་བོད་ནང་ཨ་ཇོ་སྐོར་ཡུ་ནིག་ནེས་ག་རེ་རེད་བསམ་ན། ཡིན་ཡང་ཨ་ཇོ་ཁ་ཆེ་རེད། ཨ་ཇོ་རེ་ལི་ཇན་ཨིས་ལམ་རེད། ཨ་ཇོ་ཨིས་ལམ་ཕོ་ལོ་བྱེད་ཀྱི་རེད། ལེག་བསྡད་ས་དེ་ཨ་ཇོ་ལའིཕ་སི་ཊའིལ། ཨ་ཇོ་ཨེ་ཐ་ནི་སི་ཊི་ཟེར་བ་རེད། ཨ་ཇོ་ཀལ་ཅར་ལེང་གུ་ཨེཇ་གང་ག་ཊི་བེ་ཊ་ནའིཛ་ཆགས་ཆགས་པ་རེད། ད་སྐད་གཅིག་པོ་མ་རེད། ངས་ཕ་གི་ནང་བྲིས་ད་ག་ཡོད། ད་ཨ་ཇོ་ཟེར་གྱི་ཡོད་རེད། སྔས་མ་ཀ་ཤི་མིར་ནས་ཊེ་ཌར་སི་ཕེབས་གནང་རེད། ད་དེའི་ནང་སྐད་ཆ་གཅིག་ལབ་ཡ་ཡོད་ངས། ད་ཁ་ཆེ་ག་དུས་ཡོང་རེད། ད་ཁ་ཆེ་ག་དུས་ཡོང་རེད་ཟེར་ན་8th སེན་ཅུ་རི་ནང་ཊི་བེ་ཊི་ལུང་པ་ཞེ་པོ་ཆེན་པོ་རེད། ཨམ་པ་ཡར་རེད། ད་8th to 9th སེན་ཅུ་རི་ནང་ག་རོ་དམག་རིང་གི་ཡོད་རེད། དེ་རྒྱ་ནག་བྱས། དེ་ཊི་བེ་ཊི་བྱས། ཕི་ཇོང་ཨ་རབ་བྱས། ཕི་ན་ཊར་ཀིས་བྱས། ད་དམག་རིང་དུས་རང་ག་ཁྱེད་རང་གི་ཊི་བེ་ཊི་ནང་ཁུ་དུས་རང་ག་ཕར་སི་ཊའིམ་ཁ་ཆེ་ཊི་བེ་ཊི་ནང་ཡོད་དེ་8th སེན་ཅུ་རི་གི་སྐོར་གསལ་གནང་གི། ད་8th སེན་ཅུ་རི་ཕ་གི་ནང་ཁྱེད་རང་གི་དེ་སུ་གོ་12th སེན་ཅུ་རི་ནང་ཁ་ཆེ་ཡོང་མིན་འདུག་ད་ཁ་ཆེ་ནང་སྔས་མ་ག་རེ་ཟེར་ན་ད་ཊི་བེ་ཊི་ Arab World ནས་ཁྱེད་རང་གི་Arab Central Asia ནས་རྒྱ་ནག་Silk Road ནང་ཊི་བེཊ་ལམ་ཁ་འཁྱེར་གྱི་ཡོད་པ། ཕི་ན་ཊི་བེཊ་ལམ་ཁ་ནས་ཁོ་ཅིན་ཕྱིན། ཅའི་ན། ཅའི་ན་ནས་ཊི་བེཊ་ཡུལ་ཅན་འགྲོ་གི་ཡོད་རེད། ད་མང་ཆེ་ཁྱེད་རང་གི་traders ཕེབས་རྣམས་འདི་12th century རེད། ཕི་གི་ན་ད་ཁྱེད་རང་གི་ཀཤམིར་གྱི་traders ལ་དྭགས་ལམ་ཁ་ནས། ཕི་ནས་ཀཤམིར་traders གཅིག་པོ་མ་རེད། ཀཤམིར་traders མིང་དེ་ཀཤམི་རི་traders ཟེར་གྱི་ཡོད་རེད། ད་ལ་དྭགས་ནས་ཚོང་རྒྱབ་ཡ་ཅ་བལ་ཁོ་རྣམ་པ་ཊི་བེཊ་དང་ལ་དྭགས་border ནང་trading partners ཡིན་དེ་ཡོད་རེད། ཕི་གི་ན་ཚོང་རྒྱབ་ཀྱི་ཡོད་རེད། ད་ཕི་གི་ན་ལ་དྭགས་ཁི་བྱས། སྦལ་ཏི་བྱས། ཀཤམི་རི་བྱས། ཌོག་ར་ཡིན་ཡོད་སིང་རི། ཁོ་རྣམ་པ་ཕི་གི་ཐེབས་ཡོད་རེད། ད་ཕི་ནས་ཕྱིན་ཅན་ད་ག་ལེ་ག་ལེ་ག་ལེ་ལམ་ཁ་དེ་ཕྱེ་ནམ་རུ་བ་border ད་བྱང་ཐང་ལ་དྭགས་border ནས་ལྷ་ས་ཡང་ག་རོ་ཐག་རིང་གི་རེད། ཕི་ནས་border ཕྱེ་ཅ་ཕི་ནས་ཁོ་རྣམ་པ་ལྷ་ས་ཕི་ཏུ་ཕེབས་ཐུབ་རེད་trader ད། ད་ལྷ་ས་ན་ཕི་གི་ཁོ་རྣམ་པ་ཚོང་ན་ཁ་སོ་རེད་warehouse བཟོ་རེད། ཕི་གི་ན་ཚོང་ཅ་བལ་ཅ་ལག་ཟ་གི་རེད། སྐད་གོ་ཆོད་གི་རེད། ཁོ་ག་ལེ་ག་ལེ་ཁོ་རྣམ་པ་ཕི་གི་ཆགས་ནམ་རེད། ད་འདི་ཧ་གོ་མི་འདུག་ད་trader ཅིག་ཀཤམིར་ལ་དྭགས་ནས་ཊི་བེཊ་ཕེབས་ནམ་རེད། return ག་ཅིན་མ་ཐེབས་ནམ་རེད། འདི་ང་གོ་ཆོད་ཀྱི་མི་འདུག་ག་ཅིན་trade ནང་ནས་ཁོ་རྣམ་པ་ཐེབས་གནང་ཡོད་རེད། ཟླ་བ་ཁ་ཤས་སོང་གནང་རེད། ནང་ནས་ལ་དྭགས་དང་ཀཤམིར་རེད། ད་ག་རེ་reason ཡིན་ན་དེའི་སུ་གོ་trade route དེ་པུ་ག་ཚོད་completely close ཆགས་ཡིན་ད། ད་ཕི་གི་ན་ཁྱེད་རང་གི་ཡིན་ཡང་ཁ་ཅིག་བྱས་ད་ནང་ན་གང་ག་Tibetan culture བྱས་ཆགས་པ་རེད། language རེད། culture རེད་གང་ག། ཏོ་ད་གའི་ཅ་བལ་ད་རེས་ཁྱེད་རང་གི་ངས་ད་ག་ཟེར་གྱི་ཡོད། ཨ་ཇེ་བོད་པ་ཁ་ཅིག་ཅིག་ད་རྒྱ་གར་མི་ཀཤམི་རི་ཡིན་ན་ཁྱེད་རང་གི་ཧ་གོ་གི་རེད། སུ་བོད་པ་རེད། སུ་རྒྱ་གར་གྱི་མི་རེད། ད་ཨ་ཇེ་གདོང་དེ་ཡིན་དེ་ཆགས་རེད། མང་ཆེ་གདོང་དེ་ལྷ་ས་ཁ་ཅིག་གདོང་དང་བོད་པ་ཁ་ཅིག་གདོང་གཉིས་བལྟས་ན་ལབ་ཁག་པོ་ཡོད་རེད། སུ་བོད་པ་རེད་སུ་ཁ་ཅིག་རེད་ཅེ་ན། ཏོ་ངའི་སྐད་ཆ་ད་ག་རེད། ལོ་500 700ན་ཨ་ཇེ་community པུ་ར་Tibetanized བྱས་ཆགས་པ་རེད། ལགས་འོང་། དེ་འདྲ་འདི་ནང་ལོགས་ལ་འདི་གསུངས་ཡིན་པ། དེ་འདྲ་ཀཤམིར་ནས་ཚུར་ཚོང་པ་ཚོ་བོད་ལ་ཕེབས་སྟངས་དང་། དེ་འདྲ་འདི་ཡང་ལ་དྭགས་ལ་དེ་འདྲ་འདི་འདུག་ཁོང་ཚོ་སྔོན་མ་ཌོག་ར་མཉམ་དུ་དམག་འཛིང་བའི་སྐབས་སུ་ཛོ་ར་ཝར་སིང་རེད། དམག་ཤོར་རྗེས་བོད་ལ་བྲོས་ཕྱིན། ཕ་གིར་ལྷག་པའི་ལོ་རྒྱུས་འདི་འདུག་བྲོས་ཕྱིན་ལ་ནས་རེད། ཁོང་ཚོས་ཀྱི་ག་རེ་བཙོན་པ་ནང་བཞིན་ཕར་ཁྲིད་ཕྱིན། དེ་ཅིག་རེད། དེ་འདྲས་ཅིག་རེད། དེ་ཧ་དེ་སི་བུ་སུ་ཧང་སང་རེད་སོ། ད་ཛོ་ར་ཝར་སིང་ཁོ་རང་ཕི་གི་ན་མ་ན་ཁོ་རང་སིབ་རེད། ཕི་ནས་ཁོ་རང་གི་ཌོག་ར་སྦལ་ཏི་ལ་དྭགས་ཁི་མེ་མི་army དེ་ཡོད་པ། ཕི་གི་ན་ག་རོ་prisoners ད་ཕི་གི་ན་ཁ་སི་prisoners གའི་དི་རུ་བ། ཧོ་སེ་སིམ་ཅན་ད་བོད་པའི་མེ་མི་ཀེ་army ཀེ་ད་ཁྲིད་པ་རེད། prisoners ལྷ་ས་ཕི་ཏུ་ཁྲིད་པ་རེད། ད་ངས་ཀྱི་དེབ་བསླབ་པའི་རེད། དེབ་བསླབ་ཙང་ཕི་གི་ན་བྲིས་ས། ད་ལྷ་ས་ན་ལོ་གཅིག་གཉིས་prisoner ནང་སི་དེ་ཆ་ཅན་ཕི་ནས་བཟུང་བོད་གཞུང་གི་ཁོ་རང་སེ་option སྤྲད་ས། ད་ཁྱེད་རང་སེ་punishment job རེད། ཡིན་ནའི་ཁྱེད་རང་ལོ་འགྲོ་དགོས་ན་ལོ་རྒྱུ་ཨ་ཇེ་ལོ་བཏང་དགོས། ཡང་ཡིན་ན་མེད་ན་ཁྱེད་རང་ཁ་ཤས་ད་ག་བསྡད་ནས་ཡིན་ན་ལྷ་ས་ན་བསྡད་ནས་ཡིན་ན་བསྡད་ཆོག་གི་རེད། ཁྱད་མི་འདུག་ཟེར་ནས་འདི་option ཅིག་རག་ས། ཁོ་ད་གའི་བྱ་བ་ཨ་ཇེ་ཕི་གི་ན་ཁ་ཤས་ཌོག་ར་prisoners ཕ་ག་ཆ་ཡ་ཆ་ས་ལྷ་ས་ན་ཆ་ས། ད་གའི་བྱ་བ་ཨ་ཇེ་ཕི་གི་ན་ད་ཨ་ཇེ་བོད་པ་ཁ་ཅིག་ཟེར་ན་it is not a homogeneous group. མ་ནས་ཨེ་ཀི་source རེད། ཨེ་ཀི་history རེད། ཡིན་ནའི་homogeneity དེ་ཡོད་མ་རེད། ད་མང་ཆེ་དེ་ན་sub group གཉིས་གསུམ་ཙམ་ཡོད་རེད། ད་ངས་དང་པོ་བོད་པ་ཁ་ཅིག་as we are known today, Tibetan Muslims, we are different from ནེ་པ་ལི་མུས་ལིམ་སི་ཁོ་རང་པའི་ཧུའེ་ན་སུ་ནམ་རེད། ཁོ་རང་ས་ཁ་ཆར་ཡིན་ན་ཅིག་སི་ནང་ཡོད་རེད། རྒྱ་མི་ཁ་ཆེ་ཧ་ཝ་ལིང་ག་ཧུའི་ཁོ་རང་རྣམ་པ་ཡང་ལོགས་ཀ་རེད། རྒྱ་མི་ཁ་ཆེ་སྔས་མ་ནས་ཡོད་རེད། དུང་ལྡན་ཡོད་རེད། ད་ཁོ་རང་རྣམ་པ་ལོགས་ཀ་རེད་ཨ་ཇོ། གཉིས་བྱུང་སོང་ང་། གསུམ་པ་ན་ཁྱེད་རང་གི་ཨུ་གུར་ག་རེ་ཟེར་རེད། ཀ་ཤ་ག་རི་ཟེར་ནས་ཡིན་ཏེ། མིང་གཅིག་ས་ཁོ་རང་རྣམ་པ་ཀ་ཤ་གར་དེ་བ་ནས་ཧྥེ་ན་མིན་དེ་རེད། ཁོ་རང་རྣམ་པ་ཧྥེ་ན་ད་ཧྥེ་ན་ལ་ས being a important trading point ད་ཊེ་ཌར་ལུང་པ་མང་པོ་ནས་ཧྥེ་ནང་ཡོད་རེད་པ། ད་ནེ་པཱལ་ནས་ཕེབས་རེད། ཅའི་ན་ནས་ཕེབས་རེད། ཁྱེད་རང་གི་སེན་ཊྲལ་ཨེ་ཤ་ཡ་ནས་ཕེབས་ནམ་རེད། ལ་དྭགས་ཀ་ཤ་མིར་ནས་ཕེབས་ནམ་རེད། ད་ཨ་ཇོ་ལོགས་ཀ་རེད། ཨ་ཇོ་ནེ་པ་ལི་ཁ་ཆེ་མ་རེད། ཨ་ཇོ་རྒྱ་མི་ཁ་ཆེ་མ་རེད། ཨ་ཇོ་སེན་ཊྲལ་ཨེ་ཤ་ཡ་ཀ་ཤ་གར་ཁ་ཆེ་མ་རེད། ཨ་ཇོ་ལ་དྭགས་ཁ་ཆེ་མ་རེད། ད་སི་ན་ད་སྣ་ཁ་མང་པོ་ཡོད་རེད་ད་ཁ་ཆེ། ད་ཨ་ཇོ་ལྷ་ས་ཁ་ཆེ་འདུག་ག་དེ་ལོགས་ཀ་ཁ་ཆེ་ཡོད་རེད་ཟེར་ན་ད་ནེ་པ་ལི་མུས་ལིམ་ཡིན་ནའི་ཁོ་རྣམས་ནེ་པཱལ་ཀཏ་མན་ཌུ་མཉམ་དུ་ཀ་ནེག་ཤན་ཡོད་རེད། ཁོ་རྣམ་པ་ཀ་ནེག་ཤན་དེ་རེ་གུ་ལར་ཡོད་རེད། ལ་དྭགས་ཁ་ཆེ་ཁོ་རྣམ་པ་ལ་དྭགས་མཉམ་དུ་ཁོ་རྣམ་པ་ཀ་ནེག་ཤན་ཡོད་རེད། ད་ཨ་ཇོ་གང་ག་ཡིན་ནའི་ལྷ་ས་ན་ག་རེ་ཟེར་ཊི་བེ་ཊན་ནའིཛ་ཆགས་པ་ཡིན་དེ་རེད། ཊི་བེ་ཊན་ནང་ན་ཊི་བེ་ཊན་སྐད་རྒྱབ་ནས་རྒྱབ་ཡ་རེད། ད་ཡིན་ནའི་ཨ་ཇོ་ན་ཏོག་ཙམ་ལོགས་ཀ་ཆགས་པ་རེད། གང་ཅི་ཟེར་ན་1959་60་ན་ཁ་ཁོ་རེ་ཌི་ཡོ་རང་ག་གང་ག་ཨ་ཇོ་གང་ག་རེ་ཌི་ཡོ་རང་ག་ད་ནེ་པ་ལི་ཁ་ཆེ་ཁོ་རང་ནེ་པཱལ་ཐད་ནམ་རེད། ལ་དྭགས་ཁ་ཆེ་ལ་དྭགས་ཐད་ནམ་རེད་རེད་བ། སེན་ཊྲལ་ཨེ་ཤ་ཡ་ཁོ་རང་སེན་ཊྲལ་ཨེ་ཤ་ཡ་ཐད་ནམ་རེད། ད་ཨ་ཇོ་ལུང་པ་ཡོད་མ་རེད། ད་དེ་སི་བར་དེ་ཨ་ཇོ་ལུང་པ་མེད་ཙང་དེ་ཨ་ཇོ་ནི་ལོ་500་ནས་སི་གོ་ཨ་ཇོ་བོད་པ་རེད། དེ་བ་གི་མི་རེད། ད་རྒྱ་མི་ལས་ཅན་ད་གོ་ཆོད་པ་རེད། ད་རྒྱ་མི་ལབ་རེད། ཁོ་རང་པ་ག་ས་མارکس་ཨི་ཛམ་གི་ཅིག་ཡོད་རེད། སྐད་ཆ་ཅིག Religion is the opium of people རེད། འདི་ཁོ་རང་པ་མارکس་ཨི་ཛམ་ཕི་ལོ་སོ་ཕི་ན་ད་ཨ་ཇོ་ཁོ་རང་པ་ཨེལ་ཌར་སི་ཨ་བ་ལ་པ་ལ་ཁོ་རང་པ་གོ་ཆོད་ནམ་རེད། ད་རྒྱ་མི་བལ་དེན་ན་ཨ་ཇོ་ནང་ཨ་ཇོ་ཁ་ཆེ་ཡིན། ཨ་ཇོ་ནི་མཱཛ་ལབ་དགོས་རེད། ཨ་ཇོ་རོ་ཛ་ཟ་དགོས་རེད་རེད་བ། དེ་ཨིན་དེ་ཁེ་ཁེ་རྒྱག་རག་གི་མ་རེད། མས་ཇིད་འགྲོ་ཡ་རག་མ་རེད། དེ་ཁོ་ཙང་ཁོ་རྣམ་པ་དངངས་སྐྲག་བྱུང་རེད། ད་བོད་ནང་ལོ་ཨི་གེས་ནས་བསྡད་པ་རེད། བོད་པའི་མི་ནང་སྲིད་བསྡད་པ་རེད། ད་རྒྱ་མི་བལ་ཨ་ཇོ་ནི་མཱཛ་ལབ་མ་ཐུབ་ན་ཨ་ཇོ་མས་ཇིད་འགྲོ་མ་ཐུབ་ན་ད་ལ་དེ་བསྡད་ཡ་ཁག་པོ་ཞེ་པོ་ཞིག་རེད། ཕི་ནས་སྐད་ཆ་ཐོན་རེད། ད་དེ་བསྡད་ཐུབ་མི་འདུག་དེ་ནས་ཐོན་རེད་ཟེར། ཁོ་དེ་དེ་ནས་སྐད་ཆ་ཐོན་རེད། ད་རྒྱ་གར་ན་ག་ཅི་ཟེར་ན་རྒྱ་གར་ན་ཨ་ཇོ་པ་ལ་མི་ཁོ་རྣམ་པ་མེལ་ཁོ་རྣམ་པ་རྒྱ་གར་ད་ཕི་གི་བྱ་བ་ག་ཟེར་རེད། བི་ཛི་ནེས་བྱ་བ་ཀ་ལིམ་པོང་ཀལ་ཀ་ཏ་གོ་རོ་ཕེ་ན་ཡོད་རེད། ཁོ་རྣམ་པ་ཧ་གོ་ན་རེད། རྒྱ་གར་སྐོར་ཏོག་ཙམ་ཕེ་མི་ལི་ཡ་རི་ཊི་ཡོད་རེད། ཏོ་ད་གའི་བྱ་བ་ད་ཕི་གི་བསྡད་མ་ཐུབ་ན་ཨ་ཇོ་རྒྱ་གར་ཕྱིན་ན་ཡག་གི་རེད་ཟེར། ད་དེ་ན་རྒྱ་གར་བྱ་བ་ད་ཁིན་དེས་འགྲོ་གི་རེད། ད་ཕི་ནས་ཨ་ཇོ་ཕི་གི་ན་རྒྱ་གར་གི་ཁྱེད་རང་གི་ཀོན་སུ་ལེཊ་ཡོད་རེད། ད་ཀོན་སུ་ལེཊ་མཉམ་དུ་བཀའ་མོལ་གནང་ཕྱིན་ཁོ་རང་ཚོས་ལབ་རེད། ཨ་ལས་ཁྱེད་རང་ཚོ་ད་རྒྱ་གར་གི་མི་ཡིན་ད་ག་ཟེར་ཟེར་ན་ཁྱེད་རང་ཚོ་ཁ་ཆེ་རེད། དེའི་བྱ་བ་ཨ་ཇོ་རོགས་བྱེད་དགོས་ཕྱིན་ཁོ་རང་ཚོས་ད་ཨ་ཇོ་ཨི་ཤུ་དེ་ཊེག་ཨབ་གནང་རེད། ཁྱེད་རང་ཚོ་རྒྱ་གར་ཡ་ཨ་ཇོ་ཁྲིད་དགོས་ཕྱིན། ད་དེ་ཁྲིད་དེ་ཡ་བྱ་བ་ཇི་ཏི་རང་ག་ཡ་རྒྱ་ནག་གི་གཞུང་གི་ལབ་རེད་མ་རེད། ཁོ་རང་རྒྱ་གར་གི་མི་མ་རེད། ཁོ་རང་བོད་པ་རེད། རྒྱ་མི་རེད། ད་དེ་ན་ཁྱེད་རང་གི་ཨ་ཇོ་པར་ལི་མེནཊ་ན་ཝའིཊ་པེ་པར་ཅིག་བསྟན་རེད། ད་ཝའིཊ་པེ་པར་གི་ཀོ་པི་ན་ཨ་ཇོ་ལབ་ན་ལབ་དེ་ན་ཧ་གོ་གི། རྒྱ་གར་གི་ལབ་ཀྱི་ཡོད་རེད། ཨེ་ཅོ་རྒྱ་གར་གི་མི་རེད། ག་ཅན་ཟེར་ན་point123་སྤྲད་ཡོད་རེད། རྒྱ་ནག་གི་ཡི་གེ་ན་རི་པ་ལའི་ལབ་ཀྱི་ཡོད་མ་རེད། ཁོ་རང་རྒྱ་གར་གི་མ་རེད། ཁོ་རང་ཨ་ཅེ་བོད་ཀྱི་མི་རེད། རྒྱ་ནག་གི་མི་རེད། ག་ཅན་ཟེར་ན་point123། ད་དེ་ཀོ་རེ་སི་པོན་ཌེན་སི་ན་ལོ་ཧ་ལམ་གཉིས་ལས་བསྡད་པ་རེད་ཚོ་ཕི་གི་ན། ད་དེ་ངའི་ཨིན་ཊར་བིའུ་གཅིག་ན་ཨ་ཇོ་ད་ལྟ་ཆང་གི་བཀའ་མོལ་ན་ཁོ་ན་གསུང་ང་ཨ་ཇོ་ཕི་གི་ན་ཅན་ད་ག་ན་ཟླ་བ་བརྒྱད་དགུ་བསྡད་དགོས་བྱུང་། ཧར་ཏཱལ་བྱས་པ་རེད་ཟེར་ན། ད་དེ་ན་ལྷ་ས་ན་གཞིས་ཀ་རྩེ་ན་ཨ་ཇོ་བོད་པ་ཁ་ཅིག་གོ་རྒྱ་མི་ཨ་ཇོ་སི་བུ་ཕིག་བྱས་པའི་ཅིབ་རེད། ཨེ་ཇོ་ཨ་ཇོ་དུ་དེ་ནི་དུས་མི་འདུག་ཨེ་ཇོ་རྒྱ་གར་འགྲོ་གི་སི་གི་ཁུ་ཨེ་ཇོ་ཅ་བལ་བོའི་ཀོཊ་བྱེད་རེད་ཟེར། ད་ཨ་མ་ལགས་ཆུང་ཆུང་རེད། ལོ་12་སི་ཐེངས་ཀྱི་ན་མེད་ན། ད་ཨ་ཇོ་རྨོ་ལགས་ཁོ་རྣམ་པའི་ཨིན་ཊར་བིའུ་ངའི་ནེ་ཏི་རང་ག་ག་རོ་ཁ་ཁུ་ར་ན་ཡོད་ད། ཟས་ལ་ནོ་མ་ཐུ་ཡ། ཁོ་དེ་གང་ག་གྲོང་གསེབ་ན་ཕྱིན་ཙན་ད་ག་ན་ཕྱིན་ཕི་གེ་ག་ས་ཟོག་གོ་ནོས་ཟོག་གོ་ཟས་ཨིན་དེ་ཟླ་བ་8་དགོས་ཁོ་ན་སུ་ན་ཡོད་ད། ཏོ་ད་གེ་ཅོ་ལ་ཨ་ཇོ་ཕི་ནས་ཐོན་ཨ་ཇོ་ཁག་པོ་ག་ཟེ་ཟེར་ན་ཨ་ཇོ་བོད་ནས་ཐོན་ཡ་མ་རེད། བོད་ཁོ་རང་ཨ་ཇོ་ལུང་པ་ཡིན་ཟེར་བསྡད་ཡ་རེད། ད་རྒྱ་མིས་ལབ་རེད། Religion is poison of people. ཕི་ནས་གོ་ཆོད་པའི་ད་བོད་ན་བསྡད་ཡ་སེམས་ད་རེད། ད་གེ་ཅོ་ཕི་ནས་ཐོན་རེད། Compulsorily we had to leave. དེ་ནི་དེ་འདྲ་ཚུར་ཐོན་ལས་འདི་བོད་པ་ཚོ་ཕར་རྒྱ་གར་གཞུང་གི་ཡ་འདི་བྱས་ཀ་ཤི་མིར་ལ་ཐོག་མར་ཀ་ཤི་མིར་ལ་ཤར་བ། རེད། དང་པོ་ད་རྒྱ་གར་ནང་ཕི་གི་བྱུང་ར་ཕའི་ནལ་ལི་རྒྱ་ནག་གི་ཨེག་རི་བྱས་ཡོད་ད། ག་ཅི་ཟེར་ན་ཨ་ཇོ་མི་མང་པོ་ཡོད་མ་རེད། ཨ་ཇོ་པོ་པུ་ལེ་ཤན་ཝའིཊ་པེ་པར་ན་ག་ཅི་ཡིན་ན་120་སུ་གོ་ཡོད་ད། Head of the family. ད་120 150་སུ་ཝིཊ་ཕེ་མི་ལི། དེའི་ཁྱེད་རང་གི་ཨ་ཇོ་མང་ཆེ་ལྷ་ས་བྱས། ཕེ་མི་ལི་ཁ་ཤས་གཞིས་ཀ་རྩེ་བྱས། ཕེ་མི་ལི་གཉིས་གསུམ་བྱེ་ཐང་ན་ཡོད་པ་ཡིན་ད། ད་150་ཕེ་མི་ལི་ཁོ་རང་བ་ད་ཕི་ནས་རྒྱ་ནག་ནས་ཨ་ཇོ་ཨ་མ་ལགས་ཀྱི་གསུམ་ནང་སི་ས་སིང་པ་ནས་ན་ཐུ་ལ་ནས་ཨ་ཇོ་ཡོམ་ལི་ཀ་ལིམ་པོང་། ད་གཞུང་གི་རྒྱ་གར་གཞུང་གི་ཀ་ཤི་མིར་གོ་བར་མེན་ཊ་མཉམ་དུ་སྐད་ཆ་བྱས་ཆགས་ཡོད་ད། ཨེ་ཇོ་རེ་ཕིའུ་ཇི་སི་ཊེ་ཊི་རེ་ཕིའུ་ཇི་ནང་སི་རེད། བོད་ནས་ཡོང་རེད། ཨེ་ཇོ་ཡ་ཕི་གེ་སེ་ཊལ་བྱེད་ཡ་ཇོ་བ། ཁོ་དེ་ཀ་ཤི་མིར་གོ་བར་མེན་ཊ་གི་ཨོ་ཀེ་ཨེག་རི་བྱས་ཡོད་ད། ད་དེ་ན་ཨ་ཇོ་ངའི་བི་ཌི་ཡོ་ན་སི་ནང་རེད། སྔོན་མ་ཡོད་དེ་རང་ག་ཀ་ཤི་མིར་ན་ད་གང་ག་གུར་ཨིན་དེ་ན་གུར is what? Tent. དེ་ས་ནུ་མའི་ཟེར་ན་ས་ཆ་གཅིག་ཡོད་ད་ཀ་ཤི་མིར་ན། ཕི་གི་གུར་ན་གང་ག་ཕི་གི་སུ་ན་ཕི་ནས་ལོ་ཧ་ལམ་གཅིག་གཉིས་སུ་གོ་ཡོད། ཕི་ནས་ཨིད་ག་ནང་སི་ཨིད་ག་ཧའུ་སིང་ན་ཁོ་རང་མ་སེ་ཊལ་བྱས་པ་རེད། ཏོ་མང་ཆེ་ད་ཀ་ཤི་མིར་ན་ཐོན་ནམ་རེད། ཀ་ཤི་མིར་ན་སུ་ནམ་རེད། ཕེ་མི་ལི་ཁ་ཤས་ངའི་ཕེ་མི་ལི་ཨ་མ་ལགས་ཕེ་མི་ལི་ཁ་ཤས་ཀ་ཤི་མིར་ནས་ཡང་ཀ་ལིམ་པོང་དར་ཇི་ལིང་ཕེ་སུ་ནམ་རེད། ད་ཨ་ཇོ་མང་ཆེ་གོམ་ཆེ་རི་ལེ་ཊིབ་སི་ཀ་ཤི་མིར་ན་ཡོད་རེད། ད་ལྟ་ཐོག་མར་ཀ་ཤི་མིར་ལ་ཕེབས་པའི་སྐབས་སུ་ཀ་ཤི་མིར་ནང་ལོགས་ལ་རྒྱ་གར་གྱི་མི་སེར་ཡོད་པ་གང་ཞིག་ལ་ཡང་ཀ་ཤི་མིར་ནང་ལོགས་ལ་ས་ཆ་ཉོ་ཡ་དང་འདི་འདྲས་ཀྱི་ཡང་ཐོབ་ཐང་མེད་པ་འདི་འདྲས་ཅིག་དཀའ་ངལ་ཅིག་ཡོད་རེད་གསུང་གི་འདུག་འདི་ག་འདྲས་ཡིན། དེ་ཁྱེད་རང་གི་ཨིན་ཊེ་རེ་སི་ཊིང་ཡོད་རེད། ཕི་གི་ངའི་ཝེབ་སའིཊ་ན་སི་ནང་གི་པར་རྙིང་པ་ཅིག་རག་གི་རེད། Black and white. ད་ཀ་ཤི་མིར་གཞུང་གི་ཨ་ཇོ་ཅ་བལ་ད་ཁང་པ་ཀོན་སི་ཊྲག་ཤན་བྱེད་དུས་རང་ག་ཆོ་ལོ་སའིན་བོཌ་ཅིག་བཀལ་ཡོད་རེད། Government of Jammu and Kashmir, Housing for Tibetan Muslim Refugees ཟེར། ད་ཨ་ཇོ་ཡ་ཁོ་རང་སི་བསམ་གྱི་ཡོད་རེད། ཁྱེད་རང་སི་ད་རྒྱ་གར་གྱི་མིང་ན་སླེབས་རེད། ཡིན་ཡ་ད་ཁྱེད་རང་སི་རེ་ཕིའུ་ཇི་རེད་ཟེར་འདི་པར་སེབ་ཤན་ཅིག་ཡོད་ད་སྔོན་མ། ད་ག་ཅི་ཟེར་ན་རེད། ཨ་ཇོ་རྒྱ་གར་གྱི་མི་རེད་ཟེར་ཡོང་རེད་བསྡད་ཀྱི་ཡོད་རེད། ད་ཕེག་ཊི་རེད། ད་ཨ་ཇོའི་གདོང་ཨ་ཇོའི་སྐད་རྦད་ལོགས་ཀ་ཡིན་ཙང་ལོགས་ཀ་ཡིན་ཙང་ད་ཇེ་ནེ་རལ་མེ་ཇོ་རི་ཊི་པོ་པུ་ལེ་ཤན་ཕི་གི་རྒྱ་གར་ཁ་ས་ཀ་ཤི་མིར་ནས་ད་དེ་རང་ག་ཨ་ཇོ་ཡ་བོད་པའི་མི་རིགས་ནང་སི་མཐོང་གི་ཡོད་རེད། ད་ཨ་ཇོ་ཡ་ཏོག་ཙམ་ཁ་ཆེ་ཡིན་ནའི་ཨ་ཇོ་ཕི་གི་རེད། ཨ་ཇོ་ཨེག་སེབ་བྱེད་ཡོད་རེད། ད་ཁྱེད་རང་གི་གདོང་ལྟ་ཡ་ད་སྐད་ད་ཨ་ཇོ་དུག་ལོག་སྔོན་མ་དར་ས་ད་ཨ་ཇོ་ཕྲུ་གུ་ཅིག་གང་ག་ཁ་སེ་རེད། ཀ་ཤི་མི་རི་སྐད་རྒྱབ་སིང་ཡོད་རེད་རེད་བ། ད་སྔོན་མ་འདི་ཚོ་ད་ཀ་ཤི་མིར་ན་ཡང་ཨ་ཇོ་པིང་ཇ་ཁོ་རང་བས་ཀ་ཤི་མིར་ད་ཕེ་ཡ་ཕེ་རེད། ད་ཁ་ཁུ་རེ་ཕིའུ་ཇི་སི་ཊེ་ཊི་རེ་ཕིའུ་ཇི་གི་ཁ་ཁུ་མའི་གྷི་རེན་ཊི་གི་ཁ་ཁུ་ད་ག་རེད། སྐད་ཁ་ཁུ་སི་བོ་སི་ཡོད་རེད། ད་ཁྱེད་རང་ད་རིང་ལུང་པ་མང་པོ་ནས་མའི་གྷི་རེན་ཊི་ལུང་པ་གཅིག་ནས་ལུང་པ་གཞན་ལ་འགྲོ་གི་ཡོད་རེད། སླེབས་ཡ་སླེབས་ཀྱི་ཡོད་རེད། ལེ་ཀིན་སྐད་རྒྱབ་ཐུབ་ཀྱི་ཡོད་མ་རེད། སྐད་དེ་བེ་རི་ཡར་ཆགས་ཀྱི་ཡོད་རེད། ད་it takes one generation, maybe even two generations to pick up that language. ད་རེས་ས་ཨང་ཅེ་ངས་བལྟས་པའི་ངའི་ནེ་ཕིའུ་ནེ་ནི་སི་འདི་ཡོད་རེད། ཀ་ཤི་མིར་ན་ད་རེས་ས་ཀ་ཤི་མི་རི་སྐད་དྲ་མ་རྒྱབ་ཐུབ་གི། སྐད་ཡག་པོ་རྒྱབ་ཐུབ་གི། སྔོན་མ་ཁོ་རང་མ་སྐད་མགོ་འཁོར་ཚུད་ཡོད་མ་རེད། Now ཀ་ཤི་མི་རི་སྐད་དང་བོད་པའི་སྐད་it is completely different. དེ་གཡུག་ས་ཆ་ཁྱེད་རང་གིས་ད་དཀའ་ལས་ཁག་སྔོན་མ་ཨང་ཇོ་ད་ཨང་ཇོ་ལི་ཏོས་རྒན་ལོ་ཡོད་རེད། དཀའ་ལས་ཁག་རྒྱབ་རེད། ཡོན་ཏན་ཡོད་མ་རེད། མི་ངོ་སེམས་ཡོད་མ་རེད། དངུལ་གེས་ཡོད་མ་རེད། ཕི་གི་ན་ཚོང་རྒྱབ་ཡ། ད་མང་ཆེ་ཨང་ཇོ་ངས་བལྟས་པའི་ཏིབ་ཏི་ཨང་ཇོ་ཊི་བེ་ཊན་སི་ན་འཁོར་ལོ་བྱས་ཧྥར་ཇི་རྒྱབ་གི། ཀ་ཤི་མི་རི་ཝེ་མེན་གྱི་ཕི་གི་དུག་ལོག་ཅིག་ཡོད་རེད། ག་ས། དུག་ལོག་ཡ། ཕེ་རན། ཨོ་ཕེ་རན་ན་འདི་ན་ཨེམ་བྷོ་རོ་ཌི་རི། ཨེམ་བྷོ་རོ་ཌི་རི་ཟེར་བས། དེ་ན་ཨིན་ཨེམ་བྷོ་རོ་ཌི་རི་བྱས་ཏེ་འཁོར་ལོ་ན་ཁོ་ཨིན་ཨེམ་བྷོ་རོ་ཌི་རི་བྱས་ཏེ། དེ་ན་མང་ཆེ་ངས་མཐོང་ཨང་ཇོ་ཊི་བེ་ཊན་ཡུ་ཐ་ཀ་ཤི་མིར་ན་ཕྱག་ལས་དེ་ནང་གི་ཨེམ་བྷོ་རོ་ཌི་རི་དེ། དེ་ནས་ཨང་ཇོ་ཀ་ཤི་མིར་ནས་སྔོན་མ་ཕི་ཏུ་རང་ག་ད་སྐད་ཡོད་མ་རེད། ཨེ་ཌུ་ཀེ་ཤན་ཡོད་མ་རེད། འདི་བས་ད་མི་མི་ཨར་མི་གི་ཊྲག་ཨིན་དེ་བཏང་གནང་ཡོད། ཀ་ཤི་མིར་ནས་ལ་དྭགས་ད་ངའི་ཁ་སོར་ཅོ་ལགས་གཅིག་ཡོད་རེད། ཁོ་རང་སྔོན་མ་ཌ་རའི་ཝིང་གནང་ཡོད། མི་མི་ཊྲག་ཕི་ནི་ཕྲུ་གུ་ཁ་ཆེ་ཕི་གི་ན་ས་ག་ན་ལས་ཀ་འདི་རབ་རེད། ད་ག་ཅི་ཟེར་ན་ཀ་ཤི་མིར་ན་ཁྱེད་རང་གི་ཁྲིད་རྣམས་འདི་ན་ཨ་ཇོ་སྔོན་མ་ཧ་གོ་གི་མེད། ད་ཀ་ཤི་མིར་ན་ཆགས་དགོས་ན་ཡང་ཌོ་མི་སའིལ་སར་ཊི་ཕི་ཀེ་ཊི་ཅིག་སྔོན་མ་ཡོད་ད། ད་ཀ་ཤི་མི་རི་ཁོ་རང་རྩ་བ་ཌོ་མི་སའིལ་སར་ཊི་ཕི་ཀེ་ཊི་གལ་ཆེན་པོ་ཡིན་ད། རྒྱ་གར་གྱི་ང་སི་ཊི་ཛན་ཡིན་ལབ་ན་ཀ་ཤི་མིར་ན་ས་ཆ་ནོར་ཐུབ་ཡ་མེད་པ་མ་རེད། ས་ཆ་ད་ནོར་ཡ་མ་རེད། ནོར་ཐུབ་ཡ་ཡོད་མ་རེད། ཡིན་ནའི་གོ་ཝར་མེན་ཊི་ཨེམ་པ་ལོའི་མེན་ཊི་ལས་ཀ་རག་ཡ་བྱ་བ་ཌོ་མི་སའིལ་དགོས་ཡོད་ད། དེ་མིན་ཚེ་ཁྱེད་རང་གི་ཧ་ཡར་ཨེ་ཌུ་ཀེ་ཤན་ཕྲུ་གུ་ཡག་པོ་བསླབ། སྐུལ་བསླབ། སློབ་གྲྭ་ཡག་པོ་བྱས། ཨེམ་ཆི་བྱེད་དགོས་ན་མེ་ཌི་ཀལ་ཀོ་ལེཇ་ནང་ཨེཌ་མི་ཤན་རག་མ་རེད། ག་ཚོད་ཌོ་མི་སའིལ། ད་ཌོ་མི་སའིལ་དེ་མེད་ཙང་ཡང་ལོ་མང་པོ་ཁྱེད་རང་གིས་ད་ཨང་ཇོ་ཨིན་ཌི་སི་ཁོ་བསྡད་པ་རེད། ཏོ་ཨིན་ཌི་ཡན་སི་ཊི་ཛན་ཤིབ་ཏུ་རག་པ་རེད། ཨིན་ཌི་ཡན་སི་ཊི་ཛན་ཤིབ་ནི་ཨང་ཇོ་ཀ་ལོ་ཛི་གཅིག་ཡོད་རེད། རི་པ་ཊི་རི་ཊི། རི་པ་ཊི་རི་ཊི་དེའི་ནང་ཨང་ཇོ་རག་པ་རེད། ཡང་རྒྱ་གར་ཡོང་ཅན་ཀ་ཤི་མིར་ན་དེ་གཅིག་པོ་མིན་ཚེ་ཌོ་མི་སའིལ་སར་ཊི་ཕི་ཀེ་ཊི་དེ་གལ་ཆེན་པོ་ཡིན་པ་ད་དེ་ཨང་ཇོ་རག་ཡོད་མ་རེད་སྔོན་མ། ད་ལྟ་ཀ་ལིམ་པོང་དང་ད་ལྟ་འདི་ཀ་ཏོག་སྒང་ཚོ་ལ་ཡིན་ཟེར་ན་བོད་པ་ཁ་ཆེ་ཚོ་ལ་ཡང་དེ་འདྲའི་གཞུང་གི་ལས་ཀ་བྱས་ས་ཆ་ཉོས་དེ་འདྲ་རེད། འདི་ཡོད་མ་རེད། འདི་ཁག་པོ་ཡོད་མ་རེད། ཀ་ལིམ་པོང་དར་ཇི་ལིང་ན་འདི་ཁག་པོ་ཡོད་མ་རེད། ཌོ་མི་སའིལ་ཡོད་མ་རེད། རྒྱ་གར་གྱི་མི་ཡིན་ན་འདི་འདི་རེད། རྒྱ་གར་གྱི་མི་ཡིན་ན་འདི་རེད། ཀ་ཤི་མིར་ན་ཁག་པོ་འདི་ཡོད་རེད། ཀ་ཤི་མིར་ལ་དྭགས་ན། ལའོ། འདི་ཞུ་གོ་ང་འདི་ཞིག་བཀའ་འདྲི་ཞུ་བསམ་སོང་། ད་འདི་1995འི་ལོ་ལ་ད་ལྟ་འདི་བོད་པ་ཁ་ཆེ་ཚོས་ཚོགས་འདུ་ཚོགས་གནང་འདུག་ཨ། ཀོན་ཕ་རེན་སི་རེད། འདི་ཅིག་ངོ་སྤྲོད་གནང་དང་། མཉམ་དུ་ཨ་མ་ལགས་ཡི་སླེབས་ཡོད་ན་ཡང་མཉམ་དུ་སྐྱོད་ནས་འགྲིག་ར། ཨ་ཅག་ཨ་མ་ལགས་ད་ཁྱེད་ཀྱིས་ཧ་གོ་ན་མ་རེད། 95ན་ཚོགས་འདུ་དེ་ན་ང་ཕྱིན་མེད། 95ན་ཨིན་ཝི་ཊེ་ཤན་ད་ངའི་ཅ་ལག་སླེབས། 95ན་ཨ་ཅེ་ཁོབ་ན་ཀ་ཤི་མིར་ནས་ཅེ་དར་ཇི་ལིང་ཀ་ལིམ་པོང་ནས་ཅེ་ཨ་ཅེ་འདི་སི་ཊི་ན་ཚོགས་འདུ་ཆེན་པོ་ཅིག་རེད་ཡོད་ད། ནེམ་པ་ Tibetan Muslims Conference ཅེས་ཅན། ད་དེ་ཌི་ཊེལ་སི་ངས་ཅ་མེད། ག་ཅི་ཟེར་ང་ཕ་གི་ན་ཀོན་ཕ་རེན་སི་ན་ཕྱིན་མེད། ད་ད་གའི་རྩ་བ་ལིམ་ད་པར་པོ་སི་ Tibetan Muslims ད་ཀོན་ཕ་རེན་སི་ཡང་ཕ་གི་ན་འདི་རེད། ད་འདི་ལབ་ཡ་གལ་ཆེན་པོ་རེད། ག་ཅི་ཟེར་ན་ད་རྒྱ་གར་ན་ཀ་ཤི་མིར་ན་ཕྱིན་ཡོད་ནས། སི་ཊི་ཁོ་རང་གི་གཞུང་ནས་ ང་ཚོའི་མི་ཀ་ཤི་མིར་མཉམ་དུ་ཡང་རི་ལེ་ཤན་ཤིབ་ཀོན་ཊི་ནུ་ཨས་ས་ཡོད་རེད། ཕི་ནས། I don't, I think so. ཕི་གི་ན་ག་ཟེར་རེད། ཁྱེད་རང་གི some kind of assistance given by the CTA, continuous relationship was there. And འདི་ཡུག་ས་ཅན་ཕི་གི་ན་ཁྱེད་རང་གི་ད་ཨིན་འདྲ་བྱུང་རེད། ངའི་ཅོ་ལགས། My eldest brother. ཁོ་རང་ད་ཁོ་རང་གི maybe ལྔ་དྲུག་ཙམ་ཡོད་རེད། ཁོ་རང་མ་སྔོན་མ་ལྷ་ས་ན་ད་ག་ཟེར་རེད། སློབ་གྲྭ། In this formal སློབ་གྲྭ་མེད་ཙང་། ཕྲུ་གུ་ཆུང་ཆུང་བུ་བའི་བཟོ་ཡ་ལྷ་ས་ནས་ཨ་ནི་བོད་པ་ཁ་ཅིག་ཁ་ཤས་ཀྱིས་དེ་རྒྱ་གར་ན་ལྡི་ལི་ལ་བཏང་གནང་གི། So ངའི་eldest brother was one of the students. ངའི་ཕྲུ་གུ་ཆུང་ཆུང་ཡོད་དུས་ང་ལ་བཏང་གནང་གི། ད་1960ན། 60, 61ན་ད་སྐུ་མདུན་དེ་དྷ་རམ་ས་ལ་ན་exile government སུ་དུས་རང་ག་ཨ་ནི་ཅོ་ལགས་ད་ད་ག་ནང་བཞིན་ཁ་ཤས་ཕི་གེ་ན་CTA ན་ཕྱག་ལས་གནང་གི། ད་ཕྱག་ལས་དེ་ད་ག་ཡིན་ད་ག་ཅི་ཟེར་ན་ཨ་ནི་ཅོ་ལགས་ཁོང་རྣམ་པ་དབྱིན་ཇི་ཤེས་གནང་ཡོད་རེད། སྡེ་པ་གི་སྐད་ཤེས་གནང་ཡོད་རེད། བོད་སྐད་ཤེས་གནང་ཡོད་རེད། ཕི་ནས་ཨ་ནི་ཅོ་ལགས་བོད་ཡིག་ཤེས་གནང་ཡོད། ང་ཆུང་ཆུང་དྷ་རམ་ས་ལ་ན་ཁོ་རང་ཕྱག་ལས་རྒྱབ་སྟེ་ཧ་གོ་གི་ཡོད། ཕི་ནས་ཁོ་རང་ཊ་རན་སི་ཕར་བྱས་ཙང་ཨ་ནི་CTA གི་ཨོ་ཕིས་ཅིག་ཡོད་རེད། དར་ཇི་ལིང་ན་ཏུང་སུང་ཟེར་ནས་ས་ཆ་ན། ཕི་གེ་ང་རང་ང་དྲན་གི་ངའི་བྷ་ར་དར་ཕི་གེ་ཕྱག་ལས་གནང་ཡོད། ད་ཁོ་རང་ཊ་རན་སི་ལེཊ་གནང་ཡོད་རེད། ཕི་ནས་ད་ག་ནང་བཞིན་ལོ་མང་པོ་སོང་ནམ་རེད། འདི་ན་ང་དྷ་རམ་ས་ལ་འདི་དུས་རང་ག་ཨ་ནི་བུ་གཅིག་ཡོད་རེད། ཕི་གེ་མ་སུད་ག་ས་མ་སུད་བཊ། མ་སུད་བཊ་ཟེར་ནས་ཁྱེད་རང་དྷ་རམ་ས་ལ་ན་ཁོ་ནང་རེད། མོ་རང་ལོ་མང་པོ་ཕི་གེ་ཕྱག་ལས་གནང་རེད། CTA ན། ཏོ་ཁྱེད་རང་གི་ད་CTA མཉམ་དུ་ཀོན་ཊེཀ་དེ་ཡོད་རེད། ད་ལྟའི་ཀོན་ཊེཀ་དེ་ཡོད་རེད། ཕི་ནས་ཕེ་སི་བུག་ནང་ངས་མཐོང་ཨ་ནི་འདི་ཡག་པོ་ཅིག་ཡོད་རེད། ཁ་ས་ཁྱེད་རང་ཀ་ཤི་མིར་ནེག་སི་ཊའིམ་ཐད་ན་ཡིན་གཅིག་མིན་གཅིག་ཀ་ཤི་མིར་ཐད་ན། ཕི་གེ་ན་ཨ་ནི་སློབ་གྲྭ་འདི་འདུག་ག་ལ། སློབ་གྲྭ་དེ་སློབ་གྲྭ་འདི་ཁྱེད་རང་གི་ཀ་ཤི་མིར་ནས་ཕི་དུས་རང་ག་སློབ་གྲྭ་ཆུང་ཆུང་ཅིག་བཟོས་ཡོད་རེད། ཏིབ་ཏི་སི་ཀུལ་ཟེར་ཕི་གེ་ན། ང་དགུན་ཁ་ཟླ་བ་3ཡོད་དུས་རང་ག་ཕི་གེ་ན་ངས་ཉི་མ་ཁ་ཤས་ཅིག་ཊི་ཆིང་དེ་བྱས་ཡོད། ད་དེ་སློབ་གྲྭ་དེ་ཨ་ནི་ཕྲུ་གུའི་ཅ་བ་སྔོན་མ་ནས་སི་ཊར་ཊི་བྱས་པའི་ཏིབ་ཏི་སི་ཀུལ་ཅིག་ས། ད་རེས་སློབ་གྲྭ་དེ་དགའ་རོགས་ཆེན་པོ་ཆགས་སོང་། ཀི་ལཱ་སི་10 12ཕི་ཐུབ་ཡོད་ད་སློབ་གྲྭ་དེ་བིལ་ཌིང་ཆེན་པོ་ཅིག་བྱས། ཕི་ནས་ཕི་གེ་ཁྱེད་རང་གི་ཝེབ་སའིཊ་ན་ཅེག་བྱེད་ཐུབ་གནང་རེད། It's very interesting. ག་ཅི་ཟེར་ན་ཨ་ནི་ད་ལོ་60སྒང་འགྲོ་གི་ཡིན་ནའི་ཨ་ནི་60ཟེར་ན་དགའ་རོགས་རིང་པོ་རེད། 60ན་ད་དགའ་རོགས་everything changes, culture, language, everything changes. The beauty is that ད་རེས་ཨ་ནི་ཁྱེད་རང་གི་ཀ་ཤི་མིར་ན་ཏིབ་ཏི་སི་ཀུལ་དེ་ཕེ་མ་སི་ཡོད་རེད། སི་ཀུལ་སློབ་གྲྭ་སི་པོ་སི་ཡག་པོ། ཏོ་ངས་ཁ་སང་ལོ་ཁ་ཤས་འགྲོ་དུས་རང་ག་ཧ་གོ་ཕི་གེ་ན་ཀ་ཤི་མི་རི་སི་ཊུ་ཌེན་ཊི་གང་ཡོད་ད། ཁོང་ཚོའི་ཌི་མཱནཌ་ཨ་ནི་ཡ་ཨེཌ་མིཊ་བྱེད་རོགས་བྱེད་ཅན། ད་དེ་ན་ཁྱེད་རང་གི་སུ་ནང་རེད། ཨེ་ནུ་ཝལ་པོ་རོ་གྷ་རམ་ན་ཨ་ནི་བོད་པ་ཁ་ཅིག་ལྷ་ས་ཁ་ཅིག་གི་ཀལ་ཅར་པོ་རོ་གྷ་རམ་ཡིན་དེ་ན་it's very nice. ལགས། ཇོ་ལགས་དེ་འདྲ་འདི་95གི་ཚོགས་འདུ་དེ་ལ་ད་བཅར་ཡ་བྱུང་མ་སོང་གི་ད། གཞུག་གུ་དེ་འདྲ་ཡང་བོད་པ་གྲངས་ཉུང་མི་རིགས་Tibetan minority དེ་འདྲས་ཀྱི་ཚོགས་འདུ་ཚོགས་ཡོད་ཟེར་བ། དེ་ནང་ལ་ཇོ་ལགས་ཐེངས་གཅིག་ཕེབས་པས། ཨ་ཙི་ང་ཨི་གེ་ས་ཧ་གོ་མེད། Tibetan minority ཚོགས་འདུ་གོ་བ་དྷ་རམ་ས་ལ་ཚུགས་རེད་པས། ཨ་ཤེ། ཨ་ཙི། ཨི་ནི་ཚོགས་འདུ་ཚུགས་ང་ཧ་གོ་མེད། ད་ག་རེ་95ན་ཚོགས་འདུ་དེ་ཚུགས་རེད། ངའི་ཅ་ལི་ཡི་གེ་གཅིག་སླེབས། ཨིན་ཝི་ཊེ་ཤན་ང་འགྲོ་ཐུབ་མ་སོང་། སུ་གོ་ཨིན་དེ་ན་ཡ་ངའི་སྐད་ཆ་གོ་ཆོད་ན་ཚོགས་འདུ་དེ་གོ་རོ་ཡག་པོ་རེད་ན་ས། ད་ཨིན་དེ་ཚོགས་འདུ་ཕོར་མ་ལི་མེད་ནི་འདི་ད་ངས་ཨི་གེ་ལབ་ཐུབ་མ་རེད། ཀ་ཤི་མིར་སྐོར་ག་ཅི་ཟེར་ན་ང་ཀ་ཤི་མིར་ནང་བསྡད་མེད་པ། ང་ཚོའི་སྤུན་ཀྱག་ད་ཁོ་རང་རྣམ་པ་ཡོད་ནས་ཀ་ཤི་མིར་ན་ཁོ་རང་རྣམ་པ་ཡག་པོ་གསུང་ཐུབ་རང་རེད། Next time I would, yeah, request, suggest that ཁྱེད་རང་གིས་ཀ་ཤི་མིར་སྐོར་ཨ་ཇོ་སྐོར་བྲིས་གནང་ཡོད་ན། I can refer it to two, three people. ཀ་ཤི་མིར་ནས་སུ་ནས། ཁོ་རྣམ་པས་ང་ལས་ཡག་ཕུལ་གི་ཡོད་རེད། ང་ལས་ཡག་ཁོ་རྣམ་པས་སུ་ཐུབ་གནང་རེད། So I think Kashmir part, we can do it next time. I'll recommend one or two names. Like Masood Karim will be a very good person. ག་ཅི་ཟེར་ན་མ་སུད་ཀ་རིམ་ཏིབ་ཏི་རེད། ཏིབ་ཏི་སྐུལ་ལ་ཁོ་རང་ད་ལྟ་ཅིག་ཡིན་ནམ་ད། ཁོ་ནི་སི་ཊི་ན་ལོ་མང་པོ་ཕྱག་ལས་གནང་རེད་ཁོ་རང་། ད་ག་ནང་བཞིན་དོན་ལྡན་མི་གཅིག་ནི་ངས་ཧ་གོ་གི་ངོ་ཤེས་ཡོད། ཁོ་རང་ནི་མདོ་ཆ་རང་གི་ཛུམ་ཨིན་ཊར་བིའུ་གནང་ན་ང་ལས་མང་ང་ལས་ཡག་པོ་ཟེར་ཡ་ཡོད་རེད་ཀ་ཤི་མིར་སྐོར། To be honest. དེ་འདྲའི་ཁོ་ཚོ་མཉམ་དུ་གཅིག་མཐུད་བྱས་བྱས། ཡག་ཤོས་བྱུང་ན་ཕ་གི་རང་ས་གནས་ལ་ཕྱིན་བྱས་བྱས་བྱུང་ན་ཡག་ཤོས། འདི་མ་བྱུང་། དྲ་རྒྱའི་བརྒྱུད་ནས་ད་ལྟ་ནང་བཞིན་དྲ་རྒྱའི་བརྒྱུད་ནས་བྱས་རང་ནས་ཡག་པོ་རེད་བ། དེ་འདྲས་བྱས་ཏན་ཏན་རེད། རང་རེ་སྐུལ་ཞུ་གི། ཨ་ནི། རེད། ཁྱེད་རང་ཡིན་གཅིག་མིན་གཅིག་ཁྱེད་རང་ཡིན་གཅིག་མིན་གཅིག་ཨ་ནི་ལྷ་ས་ཁ་ཆེ་ན་ཁ་ཤས་ཕ་རེ་ཟེས་ཡོད་རེད་ལ། Phrases, this is typical to ལྷ་ས་ཁ་ཆེ། སོ་ངའི་ཝེབ་སའིཊ་གི་ཕ་གི་ན་ཁྱེད་རང་གི་གཟིགས་གནང་རེད། ལྷ་ས་ཁ་ཆེ་པོ་རོ་བརབས་ཡ་སེ་ཡིང་ཡོད་རེད། ཕ་གི་ན་ད་ལྟ་just 10-12 words ངས་ཨེཌ་ཡོད་རེད། These are very, very unique phrases of Tibetan spoken by Tibetan Muslims. So it's also a mixture of Persian and Tibetan. So ད་ལྟ་ངའི་ཁ་ནས་ཅིག་ཐོན་སོང་ང་ཡིན་གཅིག་མིན་གཅིག I don't know in བོད་སྐད་ན་ཆ་རྣམ་པ་ཡིན་གཅིག་མིན་གཅིག་is a phrase you use. Yeah. ཡིན་གཅིག་མིན་གཅིག་ཨ་ཆ། Okay. There's another phrase. There's another phrase called ཁ་རི་ཁ་ཐུག་ཁ་རི་ཁ་ཐུག So there are many such phrases which are typical with Tibetan Muslims. So, yes, what I was saying is that ཁྱེད་རང་ཡིན་གཅིག་མིན་གཅིག་ཀ་ཤི་མིར་ཡིན་གཅིག་མིན་གཅིག་འཐེན་ན། Because the actual picture of Tibetan Muslims, ཁྱེད་རང་གིས, you can see it in Kashmir. Okay. So I will also come and join you. Kashmir, ཡུག་ས་ཆ་ཆ་Darjeeling, Kalimpong འདི་རེད། Kalimpong ནང་ཨ་མ་ལགས་will be our hostess. Calcutta ཕེབས་ན་Calcutta ང་ཚོ་host བྱེད་དགོས་ཁྱེད་རང་ཡ། Please come once. ལའོ། དེ་ང་ཚོ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡར་མར་འཕྲོས་བྱས་བྱས་བཀའ་མོལ་ལོ་རྒྱུས་ནི་བྱས་བྱས་ཡག་པོ་བྱུང་ཟེར་བ། ཨ་ནི། རེད། མཐའ་མ་དེ་ལ་སོ་སོའི་གི་ཡང་མ་འོངས་པ་སོ་སོའི་ད་ག་འདྲ་ཆགས་ས་རེད་འདིའི་སྐོར་ལ་ཡིན་པ་ཡིན་ནའི་རེད། ཡང་དེ་འདྲའི་ཉམས་མྱོང་གི་ཐོག་ནས་ང་རང་ཚོ་ཨོ་ཌི་ཡེན་སི་ཚོ་ལ་མེ་སེ་ཇི་ཅིག་ཡོད་ན། ཨ་མ་ལགས། ཨ་མ་ལགས་ཀྱིས། ཁྱེད་རང་ངོས་ནས་ཨ་མ་ལགས་དང་པོ་ཅིག་གསུངས་ན། ལ། ཨ་མ་ལགས་ཁྱེད་མེ་སེ་ཇི་ཡོད་ན་བེ་ཅིག་ལབ་ཡ་ད་ཁྱེད་རང་གི་ད་རེས་དེ་མ་ནི་ཨ་ཧ་མོ་མེན་ཊི་ན། ཨ་མ་ལགས་ཨ་ཧ་ངས་ད་ལོ་མང་ ད་མེད། ཁྱེད་རང་གིས་ཅིག་ལབ་དང་། རེད་རེད། ད་ད་ག་རེ་ང་ཚོ་མི་བོད་རིགས་རེད་པ། ལྷ་ས་ཁ་ཆེ་རེད། གང་ག་རེད། ད་ང་ཚོ་བོད་ཀྱི་ད་བོད་སྐད་རེད། གང་ག་ད་ཞུ་གོ་ཡག་པོ་གང་ག་ང་ཚོ་འདི་བྱས་ན་གང་ག་ད་ག་ཚོད་མ་བྱས་བྱས་ཡག་པོ་བྱུང་ན་ད་ག་ཞུ་ཡག་པོ་འདུག་རེད་པ། གང་ག་འདི་བྱས་བྱས་གང་ག་ད་ལྟ་བར་དུ་མི་བོད་རིགས་རེད། ཁ་ཆེ་རེད། གང་ག་མཉམ་དུ་ཆ་ལི་གང་ག་འུ་ཞུ་ག་འདྲ་ཡིན་ནའི། འདི་ཨ་རེད། ཨ་རེད། ང་ཚོ་སྤྱིར་བཏང་ལུང་པ་གཞན་དག་ལ་ཡིན་པ་ཡིན་ན་ཁོ་ཆོས་ལུགས་ཁ་ཁ་ཡིན་ན་ཡང་བར་དུ་ལ་དཀའ་ངལ་ཁྱུག་ཁྱུག་ཡོང་གི་འདུག་ང་རང་ཚོ་བོད་པའི་ལ་འདི་འདྲས་མེད་པ་བྱས། ད་དུང་དམིགས་བསལ་བོད་པ་ཁ་ཆེ་ཚོ་ལ་དམིགས་བསལ་བེད་ཅིག་དགའ་སྣང་འགྲོ་བྱས། ལ་རེད། ང་ཚོ་ཀ་ལོན་སྦུག་ཡིན་ནའི་ཡང་ང་ཚོ་བོད་རིགས་དང་ང་ཚོ་གང་ག་དཔེ་འགྲིག་པོ་ཡོད་རེད་ཤི། ང་རང་བོད་རིགས་བྱས་ང་ཚོ་གང་ག་འགྲིག་པོ་དཔེ། ཨོ་གང་ག་ལ་ལ། ཨ་ནི། ཨིན་དེ་རེད་ཤི། དེ་འདྲ་རྒྱལ་བ་རིན་པོ་ཆེ་གི་ཁ་ཆེ་ཚོ་རྒྱལ་བ་རིན་པོ་ཆེ་ཚིག་གོ་གི་ཁྲ་དེ་ཡིན་གསུང་གི་འདུག་ཨ། ལ་རེད་ལ་རེད། གསུང་ཐག་ཆོད་རེད་མི་རེད། ཡིན་ཐག་ཆོད་རེད་མི། བཀའ་གནང་དགོས་ད་མི། ཨ་ཡོ་ན། ཐུགས་རྗེ་ཆེ་ན་ད་མི་དེ་ཆེ་ཆེ། ཇོ་ལགས་མེ་སེ་ཇི་ག་རེ་ཡོད་ན། ཇོ་ལགས་མེ་སེ་ཇི། ཨོ། ངས་ད་ག་རེ་ཨ་མ་ལགས་ཀྱིས་གསུངས་ནི་འདི་གལ་ཆེ་གི་རེད། ག་ཅི་ཟེར་ན། ངའི་ཨེགས་པི་རི་ཡན་སི་ད་ག་རེ། ཕྱི་ལོགས་ལམ་ཁ་ང་Tibetan Buddhist བོད་པ་ཅིག་ཐུག་ཅིག་ངས་བོད་སྐད་སྐད་རྒྱབ་ཅིང་ད་ཡིན་ཡོད། ང་ཁ་སང་ལོ་གཉིས་སྔོན་ལོ་གསུམ་སྔོན་སི་ཀིམ་ གི་ཁྱེད་རང་གི་ཕ་གི་ཟེར་གི་རེད། ཁྱེད་རང་གི་ལྗོངས་རི་ཊེ་ཀིང་ན་ཊེ་ཀིང་བྱེད་དགོས། ནའིཊ་ཧོལ་བྱས་ཊེ་ཀིང་ས་ཆ་གཅིག་རེད་ལྗོངས་རི། ཞོགས་ཀས་ང་ཚོ་རེ་ཌི་བྱས་ད་ནེག་སི་ཌེ་མོར་ནིང་ལ་འགྲོ་དུས་རང་ག་ཊེ་ཀར་སི་མང་པོ་ཕ་གི་འདུག་ཁོ་ལྟ་དུས་རང་ག་ཁོ་རྣམ་པ་ཕ་གི་ནས་ཀོ་མེན་ཊི་གནང་གི། So they were Tibetans and I was so thrilled. So without hesitation, I went to them. I said, བཀྲ་ཤིས་བདེ་ལེགས། ང་ཨིན་དེ་ཨིན་དེ་ཡིན། ང་རྡོ་རྗེ་ནས་ཡིན། ང་ཊེ་ཀིང་ཐེ་གི་ཁྱེད་རྣམ་པ་ག་ནས་ཕེབས་གནང་པ། ཁོ་ནི་ཕ་གི་ཅམ་ཁོ་རང་ཧང་སངས། ཁྱེད་རང་སུ་ཡིན་ནམ་བ་ས། ཏུ་ངས་just to help them ངས་ང་ཚོ་བོད་པ་ཁ་ཆེ་ཡིན། ང་ཚོ་བོད་པ་ཁ་ཆེ་ང་ཚོ་ལྷ་ས་ནས་ཕེབས་ཡོང་མིན་འདི་རེད། མང་ཆེ་ང་ཚོ་རྡོ་རྗེ་ཀ་ལིམ་པོང་ཀ་ཤི་མིར་ན་བསྡད་ཡོད། ང་ཚོ་ནང་སྐད་བོད་སྐད་རྒྱབ་ནས་འདི་རེད་ཟེར། ད་probably they had never heard of Muslim because they are new generation. They are born in India. Obviously, they won't know. And they were so shocked. My God, you are speaking Tibetan and there are Muslims in our Tibet. So I had to explain to them briefly. རེད་རེད། ང་ཚོ་ཕ་གི་ལྷ་ས་གཞིས་ཀ་རྩེ་རྩེ་ཐང་ལ་རེད། ཁྱེད་རང་གིས་སར་ཆི་གནང་ན་གུ་གལ་ནང་རག་གི་རེད། ཕ་ནས་ང་ཚོ་འདི་རེད་ལབ། Sibus Kana, Sibus Kana, a stranger to both of us. He was so happy. ད་ག་ནང་བཞིན་འདི་ཨིན་སི་ཌེན་ཊི་ངའི་ཁ་ཤས་ས་ཆ་ན་བྱུང་ཡིན། So my message will be that ང་ཚོ་ཇེ་ནེ་རེ་ཤན་ཡང་ཇེ་ནེ་རེ་ཤན་རུ་བ། We must respect and remember that once upon a time, ང་ཚོ་ད་grandparents time ན་བོད་ན་ང་ཚོ་བོད་པ་ཁ་ཆེ་བོད་པ་ང་ཚོ་གང་ག་འཆམ་འཆམ་བསྡད་ཡོད་རེད། འཆམ་ཡ་འདི་ན་ཁྱེད་རང་གི་གོ་ཆོད་རེད། ང་ཚོ་ཁ་ཆེ་གི་གོ་ཆོད་རེད། བོད་པའི་ནང་ཨི་གེས་ཨེག་སེབ་ཊེན་སི་དེ་གོ་ཆོད་རེད། ག་ཅི་ཟེར་ན་ང་ཚོའི་བོད་པ་ཁ་ཆེ་གི་མང་ཆེ་ཟིང་ག་ཆུང་ག་འདུག་ག་གི་ཕ་གོ་ནས་རེད། Like I was telling about my mother, གོ་མ་ཁ་ས། ཐབ་ཅི་ས། ག་རུ་ས། These are the names of the houses in and around Phago. Now the Phago is such a sacred place for Tibetan. ག་ཅི་གསོལ་ཁང་is there and it is so close to their sacred temple. So I also, as a student of Tibetan Muslims, you was quite puzzled that how Tibetan Buddhists, being so pious and strong in their faith as a Buddhist, could allow a foreign religion to be practiced so close to Chokhang, the sacred place. This is something I was not able to understand. And ངའི་ཨོ་ཌི་ཡོ་ཕ་གི་ན་ཀོ་མེན་ཊི་ཅིག་ན། If we have time, I'll just slightly touch it. He was my uncle, one who gave the interview, Pir Porola. So ཁོ་རང་ཨིན་ཊར་བིའུ་ན་ཁོ་རང་གིས་གསུངས་ན་སྔོན་མ་13་ཀུན་ཏུ་ཊའིམ་ན་སྐད་ཆ་ཅིག་ཐོན་ས། ཨེ་ཅོ་བོད་པ་ཁ་ཆེ་ཨེ་ཅོ་བོད་པ་དེ་རེད། ལེ་ཀིན་ཨེ་ཅོ་རེ་ལི་ཇན་དེ་ལོགས་ཀ་འདུག་དེ་ཁོ་རང་རེ་ལི་ཇན་དེ་ཁོ་རང་སི་ལ་མ་སི་ཇིད་དེ་མོ་སི་དེ་ཨ་ཅོ་གསོལ་ཁང་གི་ཨི་གེས་ཅལ་འདུག་དེ་འགྲིག་གི་མ་རེད། ཁོ་རང་སི་ཡ་དེ་ནས་ཤིཕ་ཅིག་ལབ་དགོས་རེད་ཟེར་ཅིན། སྐད་ཆ་ཅིག་ཐོན་ས། ཊི་བེ་ཊན་གོ་ཝར་མེན་ཊི་གི་ཕ་གི་ཕྱོགས་ནས། ད་སྐད་ཆ་དེ་འགྲོ་གི་འགྲོ་གི་ཀུན་ཏུ་13་ཅ་ལེ་ས། ཁོ་13་ཀུན་ཏུ་གི་ཁོ་རང་གི་གསུངས་ན་ས། དེ་ཁོ་ཁྱེད་རང་སི་ཨ་ཅོ་ཁོ་རང་སི་དེ་འདུག་ག་place of worship ཕ་ནས་ཨ་ཅོ་གཏོར་ཅིན་ས་ཆ་ས་འདྲ་བཟོས་ན། But the fact remains ཁོ་རང་སི་ནང་ད་ཕ་གོ་རུ་བ། ཁོ་རང་སི་ཝར་ཤིབ་བྱེད་ཡ་དེ་ནང་ད་འཇིག་ཡོད་རེད་པ། ཁོ་ནང་ལ་བྱས་པ་རེད་ཡ་place of worship ལ་བྱས་པ་རེད། ཁོ་དེ་ཕྱོགས་གར་བྱུང་སོང་ཟེར་ཁོ་རང་གིས་very politely, diplomatically issue there, he handled it. So this is the, I would say, it is to be appreciated that Tibetan Buddhists are so magnanimous in their hearts that they allowed a community to live, settle down in Fargo and allow them to practice their religion. So this is something. So my message will be that ང་ཚོ་བོད་ནང་བོད་པ་ཡིན་ན་རེད། ཁ་ཆེ་ཡིན་ན་རེད། ང་ཚོ་མཉམ་དུ་འཆམ་འཆམ་བསྡད་པ་རེད། And the fact is that ང་ཚོའི་ཕ་གི་ནང་སོ་སོ་བོད་ང་ཚོའི་ལུང་པ་རེད་བྱས་ཏེ་བསྡད་པ་རེད། The 59, 60 incidents were unfortunate historical facts. Situation འདི་འདྲ་ཆགས་ཆགས་པ་རེད། ཕ་གི་ལ་བསྡད་ཐུབ་ཡ་ཁོ་ཡོད་མ་རེད། བོད་པ་ཁ་ཆེ་ཡིན་ན་རེད། བོད་པ་ཡིན་ན་རེད། ད་ཕི་ལ་དྭགས་ཁ་ཆེ་ཡིན་ན་རེད། ནེ་པ་ལི་ཁ་ཆེ་བསྡད་ཐུབ་ཡ་ཁོ་ཡོད་མ་རེད། Turmoil, so much of repression. ད་ང་ཚོའི་མི་ན་མི་མང་པོ་སིམ་རེད། ཕི་ལ་ཡོང་མ་ཐུབ་རེད། ཊོར་ཅར་ཡོད་རེད། དེ་ཚོ་གང་ག་ཁྱེད་རང་གི་ཨོ་ཌིའོ་ཨིན་ཊར་བིའུ་ནས་རག་གི་རེད། So we were compelled to leave that country which we always called our motherland. And listen, when our mother, ཨ་མ་ལགས་ཁོ་རང་རྣམ་པ་ད་ཁོ་རང་རྣམ་པ་ད་རྒན་གོག་ཆགས་ཅིང་ལྷ་ས་ནས་ཕེབས་གནང་རེད། As a child, I would see them, ཨ་མ་ལགས་རྨོ་ལགས sitting together over various cups of tea and talking about the Tibet. ཁོ་རང་རྣམ་པ་ལོང་གིང་ཅིག་ཡོད་པ་སེམས་ནས་ད་ལྟ་འདི་ཡོང་འདི་ཊེམ་པོ་ར་རི་ང་ཚོ་འགྲོ་གི་རེད་ཟེར་བཞིན། ད་ག་ནང་བཞིན་སྐུ་མདུན་གྱི་ཨིན་ཊར་བིའུ་ད་ལྟ་ཆུང་ཆུང་ཅིག་ནས་གསུངས་གནང་འདུག་ག་ད་ལྷ་ས་ང་ཚོ་ག་དུས་འགྲོ་གི་རེད། So it is in the heart. Lhasa, Tibet is in the hearts of our people, and we always consider Tibet, Tibetans to be our own. So it was those unfortunate and compelled situations which forced us to leave Tibet at that point of time. So here, wherever we are, diaspora, ཁྱེད་རང་རྒྱ་གར་ནས་རེད། ཕྱི་རྒྱལ་ནས་རེད། Whenever we know each other, meet each other, we must remember that back in Tibet, we were so close and live like a community, and we must, Tibetans and Tibetan Buddhists must feel like one community. Thank you. ལགས་སོ། ལགས་དེ་རིང་ལྷོད་ལྷོད་བྱས་བྱས་རྣམ་པ་གཉིས་ཀྱིས་བཀའ་མོལ་ཞུ་བའི་གོ་སྐབས་བྱུང་ལ་སྙིང་ཐག་པ། ཐུགས་རྗེ་གནང་། ཐུགས་རྗེ་གནང་། Hello. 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 He's a grandson. མིང་ག་རེ་ཟེར། བུ་མིང་ག་རེ་ཟེར། Mom. Bye bye. Bye bye. ཐུགས་རྗེ་གནང་། Thank you very much. ཐུགས་རྗེ་གནང་། Thank you. དེ་ཡོང་། Thank you. ཐུགས་རྗེ་ཆེ།